ཨོ་ཡ། ད་དེ་རིང་ང་ཚོ་དེ་ད་ཐོས་འདུས་མཆོད་མེ་གི་བཤད་ལུང་ཨོ་ཕུལ་ཡ་དེ་འདྲ་ཅིག་ཡིན་ད། དེ་བྱས། ད་ངས་བཤད་ལུང་འདི་གོང་ས་སྐྱབས་མགོན་ཆེན་པོའི་སྐུ་མདུན་ནས་ཨ་ནི་ཕལ་ཆེར་ཐེངས་དྲུག་ཐོབ་ཡོད་ཀྱི་རེད་དྲན་གྱི་འདུག་ད་ཡིན་ནའི་གསལ་པོ་དེ་དྲན་པ་དེ་ལ་ཐེངས་བཞི་ཐོབ་ཡོད། ད་དེ་དཔེ་གསལ་པོ་གསལ་རྐྱང་ཡིན། རྡ་རམ་ས་ལ་ལ་གཅིག་བྱས། རྡོ་རྗེ་གདན་ལ་གཉིས། ཐེངས་གཉིས། ཨ་ནི་སྒང་ཏོག་ལ་ཐེངས་གཅིག་དུས་འཁོར་དབང་ཆེན་གནང་སྟེ་ཐེངས་གཅིག་ད་ད་དུང་དུས་འཁོར་དབང་ཆེན་མང་པོ་ཞུས། ཐེངས་བདུན་ཞུས་འདུག་ད་དེ་དུས་སྒང་ལ་ཏན་ཏན་ཐོས་འདུས་ཆེན་མོ་ཁ་ཤས་གནང་ཡོད་ཀྱི་རེད། དེ་དུས་ད་འདི་ཐོག་ནང་དེ་འདྲའི་གས་བྲིས་མི་འདུག་བ། འོ་ད་གང་བྱས་ད་ཐོས་འདུས་ཆེན་མོ་ཨ་ནི། ཨོ་ཡ། ད་ཐེངས་ག་རེ་ཞུ་དགོས་རེད། བཤད་ལུང་ཐེངས་བཞི། ཨོ་དེ་འདྲ་ཞིག་ཐོབ་ཡོད། ད་དེའི་ཐོག་ནས་རྣམ་པ་ཚོ་ལ་བཤད་ལུང་གི་ཨ་ནི་ལུང་ག་ཚོད་ད་བཤད་ལུང་ཕུལ་ཡ་བྱས། ཨོ་ད་འདི་ཐོག་མ་ངས་དེ་འགྲེལ་པ་འདི་ད་ངས་ང་རང་གི་འགྲེལ་པའི་ཐོག་ནས་མར་ཞུ་ཡ་ཡིན། ད་ངའི་འགྲེལ་པ་འདི་སྔོན་མ་ང་ད་མཚམས་བསྡད་དུས། ལོ་གསུམ་གྱི་རིང་ལ། ལོ་གསུམ་ཕྱེད་གསུམ་བསྡད་དུས་ཨ་ནི། ད་ཅིག་སྟོང་ཉིད་ཐོག་ལ་སྒོམ་དགའ་རབ་བརྒྱབ་ཡིན། སྟོང་ཉིད་ཐོག་ལ་སྒོམ་དགའ་རབ་བརྒྱབ། ད་བྱང་ཆུབ་ཀྱི་སེམས་ལ་ག་གེ་ཚོར་བ་དེ་ག་གེ་ཉམས་མྱོང་ག་གེ་མི་འདུག་ད་དེ་འདྲ་ཡིན་ཙང་དེའི་ཐོག་ལ་བག་ཆགས་ཅིག་བཞག་ཐུབ་ན་བསམ་བྱས། ཨོ་དེ་འདྲ་ཅིག་དྲན་བྱས་དེ་ནི་དེའི་འགྲེལ་པ་དེ་བྲིས་པས་ད་ངས་ལོ་གསུམ་འགོར་སོང་། ཨོ། ད་མཚམས་ཀྱི་ཐུན་མཚམས། ཨོ་ཐུན་བར་ཡོད་ཚད་ལ་ཐུན་མཚམས་ཡོད་ཚད་ལ་ད་ག་ཚོད་ཐུན་མཚམས་ཟེར་བ་རེད་པས། བར་གསེང་ཡོད་ཚད་ལ་བྲིས་བྱས། ཨོ་དེ་འདྲ་བྱས་ནས་ལོ་གསུམ་ཏག་ཏག་འགོར་སོང་། ཨེ་ཞིབ་ཚགས་ག་རེ་འགྲོ་ཡོད། ཨོ་དེ་འདྲ་བྱས། ད་དེ་ད་ངས་ད་ལྟ་ད་གིན་ཞུས་པ་ནང་བཞིན་རེད། ད་དེ་རིང་དངོས་གནས་དྲང་གནས་ད་དེ་ཐོས་འདུས་ཆེན་མོ་གི་ཨ་ནི་ག་རེ་ཟེར་བ་རེད། ད་བཤད་ལུང་དེ་ཞུས་ནས་ད་ངས་འདི་སྒང་ལ་ཚིག་དེ་ཚོ་དཔེ་རེ་རེ་བྱས་ནས་དཔེ་འགྲོ་བ་ཡིན། ཚིག་རྐང་རེ་རེ་བྱས་ནས་མར་འགྲེལ་བཤད་རྒྱག་འགྲོ་བ་ཡིན། དེ་བྱས་ཨ་ནི་འདི་སྒང་ལ་གནད་འགག་ག་རེ་ཟེར་ཉམས་མྱོང་ཐོག་ལ་བཀལ་ནས། འོ་འདྲ་ཉམས་མྱོང་དེ་སླེབས་ཡ་ཞིག་ཚོར་བ་སླེབས་ཡ་ཞིག་ཨོ་དེ་འདྲས་ཅིག་ང་རང་ད་དུང་དང་པོ་རྩོམ་འབྲི་སྒང་ནས་དེ་འདྲས་ཅིག་ཆེ་ཁ་སོ་ཀུན་སློང་དེ་འདྲས་ཅིག་ཡོད་ནི་རྣམ་པ་ཚོ་ལ་རྣམ་པ་ཚོ་གིས་ད་ད་རིང་དངོས་གནས་དྲང་གནས་གོ་སྐབས་ཡག་པོ་ཞིག་རག་སོང་། ད་ངས་ཏན་ཏན་ཁ་སོ་རེད། ཧུར་ཐག་བར་ཐག་བྱས་བྱས་བྱང་ཆུབ་ཀྱི་སེམས་ཟེར་དུས་དེ་ཚོར་བ་ཡོད་པ་ཅིག་ངས་བཟོ་དགོས་བསམ་བསམ་ཞིག་ཨོ་དེ་ཡིན་གཅིག་མིན་གཅིག་དེ་འདྲས་ཅིག་དགོངས་བཞེས་གནང་ཤོག་ཨ། ད་དེ་རིང་གཙོ་བོ་མདོར་བསྡུས་ཅིག་བྱས། འགོ་བཙུགས་ཡ་འདི་ལ་བར་ཆད་མང་པོ་འདུག་བ། ཨོ་དེ་འདྲས་ཡིན་ཙང་མདོར་བསྡུས་བྱས་ནས་བདུན་ཕྲག་རྗེས་མ་ནས་ཨ་ནི་ང་ཏོག་ཙམ་ལྷོད་ལྷོད་ཆགས་ཀྱི་རེད། གུ་ཡངས་བྱས་དེ་འདྲས་བྱས་ནས་ཏོག་ཙམ་གཟུགས་པོ་དེ་ཚོ་ཡག་པོ་ཡར་གསོས་ཤིག་ཁ་སང་ཏོག་ཙམ་ཁ་སོ་རེད་དེ། ཁ་སོ་རེད། གྲ་སྒྲིག་བྱེད་ཡ་མང་དྲགས་ནས་ཡང་ནག་འགྲོ་ནག་འགྲོ་ལ་བྱས་སོང་ད། དེ་འདྲས་ཡིན་ཙང་། དུ་མ་བདུན་ཕྲག་རྗེས་མ་ལ་ཡང་བས། ད་ག་སོ་རེད། གཟུགས་པོ་ཡར་གསོས་བྱས། ཐང་ཡར་གསོས་བྱས་ནས་གནང་ད་ཡོད་མ་རེད། འོ་དེ་འདྲས་བྱས་ད་དེ་རིང་རྟེན་འབྲེལ་གྱི་ཚུལ་ནས་མདོར་བསྡུས་ཅིག་བྱས་ཡིན། དེ་བྱས། ད་དེ་འདྲས་ཡིན་ཙང་འོ་ད་ངས་ད་གིན་ཞུས་པ་ནང་བཞིན་རེད། ད་དངོས་གནས་དྲང་གནས་ད་རེས་ངས་དངོས་གནས་དྲང་གནས་ལྟད་མོ་བལྟས་ཨ་བསམ་ས་ཅིག་འོ་དེ་འདྲས་ཅིག་དགོངས་བཞེས་གནང་། ད་ངས་བྱང་ཆུབ་ཀྱི་སེམས་ཟེར་དུས་ནམ་རྒྱུན་ང་ཚོ་གོ་བ་ཙམ་གྱིས་མ་གཏོགས། ཨོ་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཁ་རྫོགས་པའི་བྱང་ཆུབ་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་ཟེར་ཡ། དེ་འདྲའི་ཅིག་ད་དེ་གོ་བ་ཙམ་རེད་མ་གཏོགས་སེམས་ནང་ལ་ཚོར་བ་གང་ཡང་སླེབས་ཀྱི་མི་འདུག་སེམས་ནང་ཚོར་བ་སླེབས་ཀྱི་མི་འདུག་ད་ཚོར་བ་མ་སླེབས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ད་དཔེར་ན་ངས་སྟོང་ཉིད་རྟོགས་དུས་ཚོར་བ་སླེབས་ཀྱི་འདུག་རྟོགས་བསམ་ན་སྟོང་ཉིད་རྟོགས་བསམ་ན་སྟོང་ཉིད་སྒོམ་དུས་ཚོར་བ་སླེབས་ཀྱི་འདུག་ཏན་ཏན་སླེབས་ཀྱི་འདུག་གཏོང་ལེན་སྒོམ་དུས་ཚོར་བ་སླེབས་ཀྱི་འདུག་ད་བྱང་ཆུབ་ཀྱི་སེམས་སྒོམ་དུས་ཚོར་བ་སླེབས་ཀྱི་མི་འདུག་ག་རེ་ཡིན་ན། ད་དེ་སྒོམ་སྟངས་མ་ཤེས་རེད། ད་དེ་ལ་ཆུད་ཟོས་དང་མ་སོང་ན་གཅིག་ཚང་ཡོད་མ་ད། འོ་ད་དེ་རྣམ་པ་ཚོས་ད་ད་ནི་ཆུང་ཆུང་ཆུང་མ་མ་ད་འདུག་སེ་མ་ཁྲིད་ཡོང་དུས་དེ་ནི་གཞི་ནས་ཆུད་ཟོས་དེ་ཚོ་ཆ་ཚང་ཚང་བསྡད་ཡོད་རེད། འོ་ད་དེ་ཚང་བ་དེ་སོ་སོ་མ་ཚང་བ་དེ་ཧ་གོ་བ་ཧ་གོ་ནས་ནི་དེ་ཆུད་ཟོས་དེ་ཚོ་ལེན་བྱས་ནས་ཆུད་ཟོས་དེ་བཅུག་དགོས་ད། བཅུག་དེ་ནི་གཞུག་མ་དངོས་གནས་བྱང་ཆུབ་ཀྱི་སེམས་སུ་ཨེ་ནི་ལམ་སང་མིག་ཆུ་ཤོར་ཡ་དང་ཨེ་སེམས་ནང་ཚོར་བ་ཤུགས་ཆེན་པོ་སླེབས་ཡ། འོ་དེ་འདྲས་ཅིག་འོ་དེ་འདྲས་ཅིག་ཏན་ཏན་བཟོ་དགོས་བསམ་ཚུལ་ཞིག་ཨེ་ནི་ངེས་པས་དེ་ལ་བར་ཆད་མི་ཡོང་བ་ཤོག་གསུངས། འོ་ད་དེ་ལས་ང་ཚོས་ཆོས་བཤད་ཉན་བྱེད་ཡ་དེ་ལ་བར་ཆད་མི་ཡོང་བ་ཤོག་ཨེ་ནི་ངས་ད་རིང་ངས་དངོས་གནས་བག་ཆགས་གཏིང་ཟབ་པོ་ཅིག་བཞག་དགོས་བསམ་ཚུལ་ཞིག་འོ་དེ་འདྲས་ཅིག་དགོངས་པ་དེ་འདྲས་ཅིག་བཞེས་ཤོག་ཨ། ང་ཡང་ཀུན་སློང་དེ་འདྲས་ཅིག་ ཁྱེར་ནས་སྔས་མ་རྩོམ་རེད། ཡང་ད་ལྟ་ལ་ད་ག་རང་བྱེད་ཀྱི་ཡོད། ད་དེ་གི་ཚོར་བ་ཞིག་སླེབས་ན་མ་འོངས་པ་ལ་དངོས་གནས་བྱང་ཆུབ་ཀྱི་སེམས་ཟེར་དེ་ལམ་སང་པའི་སྨིག་རྒྱུ་ཤོར་ཡ་དང་། ཨ་ནི་ཚོར་བ་ལ་སེམས་ནང་ཚོར་བ་ཤུགས་ཆེན་པོ་སླེབས་ཡ། འོ་དེ་འདྲས་ཅིག་དམིགས་ཡུལ་ཡིན་ད། ང་ཚོ་དམིགས་ཡུལ་དེ་ཡིན་ད། འོ་དེ་བྱས། ད་འོ་རེད། ད་ཨ་ལས་ངས་དེ་མཆོད་བརྗོད་ཅིག་ཡོད། མཆོད་བརྗོད་དེ་མ་ཅིག་ཀློག་བྱས་ད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་རྒྱ་ཆེར་བཤད་པ་ཐར་པའི་ཁང་བཟང་བརྩེགས་པའི་བཻ་ཌཱུརྱའི་ཐེམ་སྐས་ཞེས་བྱ་བ་བཞུགས་སོ། ད་འདི་ངའི་འགྲེལ་པ་འདི་གི་མཚན་རེད། ད་དང་པོ་མཆོད་བརྗོད་འདི་ཐུབ་པའི་དབང་པོ་ལ་མཆོད་པར་བརྗོད་པ། དང་པོ་ཐུབ་པའི་དབང་པོ་ལ་བསྟོད་པར་བརྗོད་པ། ཉི་མ་བྱེ་བའི་གཟི་བྱིན་འབར་བའི་མཚན་དཔེའི་དཀྱིལ་འཁོར་གསལ་བའི་སྐུ། ལེགས་བཤད་བདུད་རྩིའི་ཟེགས་མ་རེས་ཀྱང་གཅེས་འཛིན་རི་བོ་བསྙིལ་བའི་གསུང་། གདུལ་བྱའི་ཁམས་དང་དྲག་པོའི་ལམ་སོགས་ཤེས་བྱའི་གནས་ཀུན་མཁྱེན་པའི་ཐུགས། འགྲོ་བ་ཀུན་ལ་ཐུགས་རྗེ་སྙོམས་པའི་ཤཱཀྱའི་སྲས་དེས་བདག་སྐྱོངས་ཤིག་འོ་ད་འདི་ད་འགྲེལ་བཤད་མ་གོ་བ་བྱེད་དེ་གསལ་པོ་ཡོད་རེད། འགྲེལ་བཤད་མ་གོ་བ་བྱེད། ད་འདི་སྟོན་པ་ཐུབ་པའི་དབང་པོ་ལ་ནི་བསྟོད་ཕྱག་མཛད་པ་དེ་བྱེད། ད་དེ་ནས་རྒྱལ་སྲས་ཞི་བ་ལྷ་ལ་ད་བསྟོད་ཕྱག་མཛད་པ་དེ། གསུང་རབ་ཀུན་གྱི་གནད་ཀུན་གཟིགས་ཤིང་ཏིང་འཛིན་བཟང་པོའི་ཐུགས་རྒྱུད་གཏམས། བསྟན་བཅོས་རྩོམ་ཞིང་མཁའ་ལ་གཤེགས་ནས་འགྲོ་རྣམས་ངོ་མཚར་གནས་ལ་བཀོད། བདག་གཞན་བརྗེ་བའི་ལམ་བཟང་སྟོན་པ་མཁས་མཆོག་ཀུན་ལས་ཁྱད་ཞུགས་པའི། ཞི་བ་ལྷ་ཞེས་ཡོངས་སུ་གྲགས་པ། གང་དེའི་ཞབས་རྡུལ་སྤྱི་བོས་མཆོད། ད་དེ་རྒྱལ་སྲས་ཞི་བ་ལྷ་ལ་མཆོད་བརྗོད་དེ་བྱས། ད་དེ་ནས་༸གོང་ས་རྒྱལ་བའི་དབང་པོ་སྐུ་ཕྲེང་14པ་ཆེན་པོ་ལ་མཆོད་པར་བརྗོད་པ། འཛམ་གླིང་ཆེ་དགུའི་གཙུག་གི་ནོར་བུ་ཡིས། གང་གི་ཞབས་པད་ཉེ་བར་བསྙེན་པ་ཡི། སྙིང་རྗེའི་རང་གཟུགས་ཕྱག་ན་པདྨོ་ལ། རྩེ་གཅིག་གུས་པའི་ཡིད་ཀྱིས་ཕྱག་བགྱིའོ། ཟེར་ད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནི་གུས་ཕྱག་དེ་བྱས། ད་དེ་ནས་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་སྤྱི་ལ་མཆོད་པར་བརྗོད་པ། ལེགས་བཤད་ལྷ་ཆབ་གཙང་མའི་ཆར་རྒྱུན་གྱིས། གདུལ་བྱའི་དགེ་བའི་ལོ་ཏོག་སྨིན་མཛད་པའི། ཟླ་མེད་བཤེས་གཉེན་བཀྲ་ཤིས་འབུམ་ལ་སོགས། ཡོངས་འཛིན་ནམ་མཁའི་གླང་པོ་རྣམས་ལ་འདུད། ད་དེ་འོ་ད་བླ་མ་སྤྱི་དང་ད་ངེད་ཀྱི་དཔེ་ཁྲིད་ཀྱི་ད་གཙོ་བོ་རྩ་བའི་བླ་མ། འོ་ད་རྩ་བའི་བླ་མ་གཅིག་རེད་ད། རྩ་བའི་བླ་མ་ཁ་ཤས་ཡོད་པའི་ནང་ནས་དེ་ནང་གཅིག་འོ་ད་རྒན་འབྲིང་འབུམ་བཀྲ་ཤིས་འབུམ་ཞུ་བ་རེད། འོ་ཁོང་ལ་སོགས་པ་ཨ་ནི་དཔེ་ཁྲིད་དགེ་རྒན་ཚང་མ་ད་དཔེ་ཆོས་འབྲེལ་དངོས་ཐོབ་བླ་མ་ཚང་མ་ལ་དེ་ནི་འོ་བླ་མ་ཡོངས་ལ་ཨ་ནི་བསྟོད་ཕྱག་མཛད་པ་དེ་བྱས། ད་སྣོད་ལྡན་ཉན་པར་བསྐུལ་བ། རློམ་སེམས་ཅན་ལ་སྙིང་ལ་ཞུམ་པ་དེར། གཟུ་བོར་གནས་ལ་དང་བའི་ཀུན་སློང་ཡོད། སྔོན་མེད་ལེགས་བཤད་གསར་པའི་དགའ་སྟོན་ལ། བློ་ལྡན་དོ་ཟླ་ཅན་རྣམས་གར་བྱོན་ཞིག་ཟེར་ད་དེ་རེད། ད་རྨ་བྱ་ནང་བཞིན་ནི་རྨ་བྱ་དེ་འབྲུག་སྐད་ཐོས་ཡོང་དུས་ནི་དཔེ་གར་དེ་བྱས་ཞེ་པོ་ཅིག་འདུག་དགའ་བོ་ཞེ་པོ་ཅིག་འདུག་འོ་དེ་ནང་བཞིན་ཁྱེད་རང་ཚོ་ཉན་ཤོག་ཟེར་ད་ལེགས་བཤད་དེ། འོ་དེ་བྱས་ད་ཨ་ལས་དེ་འདྲའི་རེ་བྱས། ད་དེ་ནས། ད་རྒྱལ་སྲས་ཞི་བ་ལྷའི་རྣམ་ཐར་དེ་མདོར་བསྡུས་ཅིག་ཞུ་ན་མ་གཏོགས་རྒྱས་པོ་ཞུས་ན་ད་ཞུ་ཚར་ཁོ་རང་མི་འདུག་ད་དེ་ད་དེ་ང་རང་དངོས་གནས་དྲང་གནས་དགའ་དགའ་ཚོར་རེད། ད་ཡང་བསྐྱར་ཅིག་ཞུ་སྙིང་བྲོ་སོང་། འོ་ད་དེ་འདྲས་ཀྱི་ཆོས་བཤད་ཉན་བྱེད་ཡ་དེ་ཞེ་པོ་ཅིག་ད་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་བསམ་ས་ཅིག་ད་དངོས་གནས་དུས་ཚོད་དེ་འདྲའི་ད་རག་ཡ་མེད་པ་ལྟ་བུ་ཅིག་རེད། དངོས་གནས་རེད། རང་གཞན་ཀུན་ལ་དེ་འདྲའི་གི་གསུང་རབ་རྩ་ཆེན་པོ་དེ་འདྲའི་ལ་ཐོས་བསམ་བྱེད་ཡ་དེ་དངོས་གནས་བསོད་བདེ་ཅན་ཡིན་ན་མ་གཏོགས་ད་རག་ཡ་ཁག་པོ་རེད། འོ་ད་དངོས་གནས་དྲང་གནས་ང་ཚོ་དེ་འདྲའི་ཆོས་བཤད་ཉན་བྱེད་ཡ་གི་གོ་སྐབས་རག་དཔེ་མི་སྲིད་པའི་རག་ཁག་པོ་དེ་འདྲ་ཡིན་ཙང་ད་ད་རིང་འདི་ལ་དཔེ་སོ་སོ་དགའ་བ་སྒོམ་ནས་ཨ་ནི་ཐུགས་རྗེ་ཆེ་གསན་རོགས་གནང་ཞུ་ཡ་ཐུགས་རྗེ་ཆེ། ད་དེ་ནས་ད་རྒྱལ་སྲས་ཞི་བ་ལྷའི་རྣམ་ཐར་གཅིག་པོ་ལ། རྣམ་ཐར་གྱི་ནང་ནས་ཡུལ་གང་དུ་འཁྲུངས་པ། འཁྲུངས་སའི་ཡུལ་གཅིག་པོ་ལ་ངས་ཁ་སང་ཉི་མ་བཞི་འགོར་སོང་། འཁྲུངས་སའི་ཡུལ་གཅིག་པོ་རེད་ད། ཞིབ་འཇུག་བྱས་ནས་ཞེ་པོ་ལས་སླ་པོ་མི་འདུག་འོ་དེ་འདྲའི་འགོར་སོང་། འོ་དེ་ཡིན་ཙང་འདི་ལས་སླ་པོ་མི་འདུག་འོ་ད་དེ་བྱས་ད་གང་ཅི་རྒྱལ་སྲས་ཞི་བ་ལྷ། འོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ། རྒྱལ་སྲས་ཞི་བ་ལྷ་གི་ཨ་ནི་རྣམ་ཐར་དེ་བསྡུས་སོང་ན་ཨ་ནི་ངོ་མཚར་ཅན་གྱི་རྣམ་ཐར་བདུན་ཟེར་གྱི་ནང་བསྡུས་འགྲོ་གི་འདུག་རྒྱལ་སྲིད་སྤངས་པའི་ད་ངོ་མཚར་ཅན་གྱི་རྣམ་ཐར་བདུན་དེ་ག་རེ་ཟེར་ན་ཡོན་ཏན། ཡོན་ཏན་བདུན་དེ་ག་རེ་ཟེར་ན། ཨ་ནི་རྒྱལ་སྲིད་སྤངས་པའི་ཡོན་ཏན། ཨ་ནི་གྲུབ་པ་ཐོབ་པའི་ཡོན་ཏན། ཨ་ནི་ཕྱི་རོལ་པའི་བསྟན་པ་ལ་མཁས་པའི་གཙུག་ལག་ལ་མཁས་པའི་ཡོན་ཏན། ཨ་ནི་ནང་པའི་གཙུག་ལག་ལ་མཁས་པའི་ཡོན་ཏན། ཨ་ནི་རབ་ཏུ་བྱུང་བའི་ཡོན་ཏན། ཨ་ནི་བདེན་པ་མཐོང་བའི་ཡོན་ཏན། ཨ་ནི་རྫུ་འཕྲུལ་ཐོབ་པའི་ཡོན་ཏན། འོ་དེ་འདྲ་བྱས་ནས་ད་གང་ཅི་ཡོན་ཏན་བདུན་འདུག་བ། འོ་དེ་ད་ཡོན་ཏན་བདུན་དེ་ན་ཆ་ཚང་ཚང་འགྲོ་གི་རེད། ད་དེ་རིང་འདི་ཆ་ཚང་ཞུ་མ་དགོས་བྱས་དེ་ནས་གནད་འགག་ཞུས་ཨ་ནི་བཞག་བཞག་ཡིན། ད་དེ་བྱས་ད། ད་རྒྱལ་སྲས་ཞི་བ་ཆེན་པོ་ཞི་བ་ལྷ་དེ་ཨ་ནི། ཨོ་ད་དེ་ལ་བཤད་ཚུལ་མང་པོ་འདུག་ཁ་ཤས་ཀྱིས་ནི། ནུབ་ཕྱོགས་ལ་འཁྲུངས་པ་རེད་ཟེར་ཡ་དང་། ཁ་ཤས་ཀྱིས་ནི། ལྷོ་ཕྱོགས་ལ་འཁྲུངས་པ་རེད་ཟེར་ཡ་དེ་འདྲ་མང་པོ་འདུག་གང་ཅི་གང་ཡིན་ན་མེད་ན། ད་ལྷོ་ཕྱོགས་ལ་འཁྲུངས་པའི་དབང་དུ། ནུབ་ཕྱོགས་ལ་འཁྲུངས་པའི་དབང་དུ་བཏང་ན། ད། ཨོ་རྒྱལ་པོ། ཨ་ནི་ག་ས། དགེ་བ་ལྷ་ཞུ་འདུག་ཨ། ཨོ་ཀ་ལྱཱན་ཝར་མ། རྒྱལ་པོ་ཀ་ལྱཱན་ཝར་མ་ཞུ་མཁན་དེ་གི་ཨ་ནི་སྲས་སུ་སྐུ་འཁྲུངས། ཨ་ནི་རྒྱལ་སྲས་ཞི་བ་ལྷའི་མཚན་ལ་དང་པོ། ཨ་ནི་འདི་རེད་ཤག་ག་ས། འདི་ག་ས། ཤཱནྟི་ཝར་མ། ཨོ། ཞི་བའི་གོ་ཆ། ཨོ་དེ་འདྲ་ཞིག་རེད་ཤག་མཚན་དེ་འདྲ་ཞིག་ཨ་ནི་ད། ཨ་ནི་གང་བྱས། ཨ་ནི་རྒྱལ་པོ་དེ་གློ་བུར་དུ་ཨ་ནི་སྐུ་གཤེགས་ནས། ཨ་ནི་ད་གང་ད་འཁོར་དང་ཨ་ནི་ད་ནང་མི་ཚང་མས་ཀྱིས་ཨ་ནི་ཁྱེད་རང་ད་རྒྱལ་པོ་བྱེད་དགོས་རེད། དེ་འདྲ་ཅིག་ཡར་གསོལ་བ་བཏབ་དུས་ཨ་ནི་འགྲིག་རེད་གསུངས་ཡིན་ས་རེད་བ། དེ་གསུངས་རྗེས་ཨ་ནི་དེ་མཚན་ད་དེ་མཚན་མོ་དེ་ལ་ཉལ་བསྡད་དུས་ཨ་ནི་ད་གང་ཅི་འཇམ་པའི་དབྱངས་ཀྱིས་ཨ་ནི་མནལ་ལམ་ལ་ཕེབས་ནས་ཨ་ནི་ད་གང་ཅི་ང་རང་གཉིས་ཨ་ནི་ཁྱེད་རང་སང་ཉིན་བསྡད་ས་གི་ཁྲི་དེ་ངའི་ཁྲི་རེད། ཨ་ནི་ང་གཉིས་གཉིས་ད་བས་ཁྲི་གཅིག་སྒང་ལ་བསྡད་ན་འགྲིག་གི་མ་རེད། ཨོ་དེ་འདྲ་བྱས་ནས་གསུངས་རྗེས་དེ་འདྲའི་གཉིད་ལམ་བཏང་འདུག་བ། ཨོ་དེ་འདྲའི་གཉིད་ལམ་བཏང་ནས་ཨ་ནི་ཨོ་ད། ཨོ་དེ་འདྲའི་གཉིད་ལམ་བཏང་བྱས་ཨ་ནི། དེ་བྱས་ཤག་ག་ས། ཨ་ནི་སང་ཉིན། ད་དེ་འགྲིག་ས། ད་དེ་འདྲ་ནི་འགྲིག་ས་མ་རེད་དགོངས་བྱས། ཨ་ནི་མི་ཆོས་ཐོག་ལ་ཕེབས་འདུག་བ། དུས་མཆོད་ལ་ཕེབས་ཤག་བྲོས་ནས་ཕེབས་ཤག་ཨོ་དེ་འདྲ་ཨོ་དེ་དེ། ཨོ་ཟེར་དེ་བྱས། བཅུག་མི་འདུག་དགོངས་དག་ཡ་ཡ། ད་ངས་དེ་ཏོག་ཙམ་བཅུག་མི་འདུག་ད་འགྲིག་ཤག་ད་དེ། ཨོ་དེ་འདྲ་བྱས་ནས་ད་གང་ཅི་དུས་མཆོད་ལ་ཕེབས་ཤག་དུས་མཆོད་ལ་ཕེབས་ནས་ཨ་ནི། ག་རེ་ཟ། ཨོ་དེ་འདྲའི་དུས་མཆོད་ལ་ཕེབས་ནས་གང་ཅི། ག་ས། ཐ་མ་ཨ་ནི། ད་ངས་མདོར་བསྡུས་བཤད་ཀྱི་ཡིན། ད་དེ་མང་པོ་བཤད་དེ་ནི་དེ་བཤད་ཐུབ་ས་མ་རེད། ཨ་ནི་ད་གང་ཅི། འདི་བར་ལ་ལོ་རྒྱུས་མང་པོ་ཡོད་དེ་མི་དགོས་པ་བྱས། ད་གང་ཅི་ཨ་ནི། ནཱ་ལེནྡྲ་ལ་ཕེབས། ནཱ་ལེནྡྲ་ཕེབས་ནས་ཨ་ནི་སློབ་གཉེར་གནང་བྱས། སློབ་གཉེར་གནང་ཨ་ནི་སྒོམ་ཉམས་ལེན་རྐྱང་རྐྱང་གནང་བྱས། ཨ་ནི་འོད་གསལ་ཞེ་པོ་ཅིག་ཉིན་དང་མཚན་མེད་འོད་གསལ་རྐྱང་རྐྱང་སྒོམ་ནས་བཞུགས་ཡོད་ས་རེད་བ། ཨོ་དེ་འདྲ་བཞུགས་བསྡད་དུས་ཨ་ནི་ད་གྲྭ་པ་དེ་ཚོ་གིས་ཨོ་ད་དགེ་འདུན་པ་དེ་ཚོ་གིས་ཨོ་ད་ཁོ་ལས་ཀ་ཁྱོན་ནས་དགེ་འདུན་གྱི་བྱ་བ་རྩ་ནས་བྱེད་ཀྱི་མི་འདུག་ཨོ་དེ་ག་སེ་ཉལ་ཏེ་ཟ་ཉལ་ཨ་ནི་གསང་སྤྱོད་ལ་ཕྱིན། རེད་བ། བཤང་ས་ལ་ཕྱིན། ཨོ་དེ་འདྲ་བྱས་པ་མ་གཏོགས་དགེ་འདུན་གྱི་བྱ་བ་ཅི་ཡང་འགྲོ་གི་མི་འདུག་ཨོ་དེ་འདྲ་བྱས་ནས་ཁོ་ཚོས་ད་གང་བྱས། ཨོ་དེ་འདྲ་གི་བས་སྐྱོན་བརྗོད་བྱས་ནས་ཨོ་དེ་འདྲ་བྱེད་དུས་ནི་ད་ཁོ་ཕུད་དགོས། ད་ཁོ་ཕུད་དགོས་འདུག་ཟེར། ད་ང་ཚོ་ཕུད་ཐབས་བྱེད་དགོས་འདུག་ཟེར། ད་དོན་དག་མེད་པ་ཕུད་ཐུབ་མ་རེད་བ། ད་ཏག་ཏག་རེད། སང་ཉིན་ད་ང་ཚོ་འདི་བྱས་ཁོ་ལ་ཆོས་བཤད་བཅུག་དགོས་ཟེར། ཆོས་བཤད་བཅུག་ན་ནི་ཨོ་ད་ཁོ་རང་བུད་འགྲོ་གི་རེད་ཟེར། ད་ཆོས་བཤད་ཐུབ་ཀྱི་མ་རེད་ཟེར། ཆོས་བཤད་ཐུབ་ཀྱི་མ་རེད། རང་བུད་དུ་འགྲོ་གི་རེད་ལབ་བྱས། ཨ་ནི་ཁོ་ཚོ་གིས་ཁྲི་མཐོན་པོ་ཞེ་པོ་ཅིག་བཤམས། ཁྲི་མཐོན་པོ་ཞེ་པོ་བཤམས། ཨ་ནི་སེང་གེའི་ཁྲི་ཆེན་པོ་བཤམས། ཨ་ནི་མི་མང་གང་ག་ལ་ཁྱབ་བསྒྲགས་བྱས། ཨོ་ད་སང་ཉིན་ད་ཨོ་ད་བས་ཞི་བ་ལྷ་ཟེར་མཁན་དེ་ཨ་ནི་བས་མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། དེ་ནི་ཁྱེད་རང་ཚོ་གང་ག་ཕེབས་ཤོག་ཟེར། ཨ་ནི་ད་བས་བསམ་གྱིས་མི་ཁྱབ་པ་ཅིག་རེད། ཁོ་ཚོས་ད་སྒྲོ་བཏགས་བྱས་ཏེ་ཨིན་ཇི་སྐད་ཆ་ལ་ཨིན་སོལ་བྱེད་པ་དྲན་ཡོད་ད། དམའ་འབེབས་བྱེད་པ་ཁོ་དྲན་བྱེད་པ་དེ་འདྲ་བྱས་ནས་ཁྱབ་བསྒྲགས་ཞེ་པོ་བྱས། མི་མང་ཞེ་པོ་ཅིག་སླེབས། ཨ་ནི་དེ་བཞིན་སང་ཉིན་དེ་ལ་ཁྲི་མཐོན་པོ་ཞེ་པོ་བཤམས། ཁྲི་ལ་སྐས་འཛེག་ཡོད་མ་རེད། སྒང་ལ་འཛེག་ཡ། ཨོ་དེ་འདྲ་ཞིག་བཤམས་དུས་བྱས་ནས་ཨོ་དེ་ནས་སང་ཉིན་རྒྱལ་སྲས་ཞི་བ་ལྷ་ཕེབས་ཡོང་དུས། ཁྲི་མཐོན་པོ་ཞེ་པོ་ཅིག་སྐས་འཛེག་ཁྱོན་ནས་ཡོད་མ་རེད། མེད་དུས་ཨ་ནི་ཕྱག་གིས་དེ་འདྲའི་བཞག་བྱས། ཐོབ་རྒྱག་དགོས་དེ་ཡི་གེ་མི་འདི་ཁྲི་སྒང་ལ་ཕེབས་ཚར་འདུག་བ། ཁྲི་སྒང་ལ་བཞུགས། ཨ་ནི་ད་ཁྱེད་ཚོ་ལ་རང་དངོས་བཤད་ཚར་བ་བྱས་ནས་ ད་ངས་བཤད་དགོས་འདུག་ད་བཤད་མ་མྱོང་ངས་སྔོན་མ་རྩ་ནས་བཤད་མ་མྱོང་ངས་ཅིག་བཤད་དགོས་འདུག་འོ་ད་སྔོན་མ་རྩ་ནས་བཤད་མ་མྱོང་ངས་ཅིག་བཤད་རོགས་ཞེས་ཞུས་ཡིན་ཟེར་བ། འོ་དེ་ནས་ད་ཨ་ནི་སྤྱོད་འཇུག་མ་གསུངས། ད་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་གྱི་བ། འོ་དེ་འདྲ་བྱས་ན་འོ་དེ་གསུང་དགོས་རྒྱུ་མཚན་དེ་ཡིན་པ་འདྲ། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ནས་དེ་ནས། ཨ་ནི་ཐ་མ། མི་དགེ། ག་ས། ལེའུ་9་པའི་གི། གང་ཚེ་དངོས་དང་དངོས་མེད་དག་བློ་ཡི་མདུན་ན་མི་གནས་པ་ཟེར་གྱི་ཡོད་རེད། ལེའུ་9་པའི་གི་ཚིགས་བཅད་34་རེད། 34་པ་དེ། དེ་སླེབས་དུས་ཨ་ནི་ཁོང་ད་སྟོང་ཉིད་སྐད་ཆ་སླེབས་ཡོང་གི་རེད་བ། སྟོང་པ་ཉིད་ཀྱི་ཐོག་སླེབས་ཡོང་། བཀའ་མོལ་གནང་ཡ་དེ་སླེབས་ཡོང་གི་རེད་བ། འགྲེལ་བཤད་རྒྱག་ཡ་དེ། ཨ་ནི་ཁོང་ཡར་པའི་ནམ་མཁའ་ལ་ལྡིང་བྱས། ནམ་མཁའ་ལ་ལྡིང་། ཨ་ནི་དེ་དུས་མཐོང་ལམ་ཐོབ་པ་ཡིན་གསུངས་པ་དང་། བདེན་པ་མངོན་སུམ་དུ་མཐོང་བ་ཡིན། ཕྱི་ས་བདེན་པ་མཐོང་ཟེར་གྱི། ད་གིན་འདི་ནང་བདེན་པ་མཐོང་ཟེར་གྱི་འདུག་བ། ལྔ་པ་དྲུག་པ་འདི་ནང་ལ་བདེན་པ་མཐོང་བ་འདི་རེད། བདེན་པ་མཐོང་ཟེར་འདི་རེད། ཨ་ནི་བདེན་པ་མཐོང་ཟེར་ན་སྟོང་ཉིད་མངོན་སུམ་དུ་རྟོགས། ཨ་ནི་མཐོང་ལམ་ཐོབ་པ་དང་། འཕགས་ལམ་ཐོབ། ཨ་ནི་འཕགས་ལམ་ཐོབ་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་དངོས་གཟིགས། འོ་ད་འདི་གྲུབ་པ་ཐོབ་ཟེར་འདི་མིན་འགྲོ། འོ་འཇམ་དཔལ་དབྱངས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་དངོས་གཟིགས། འོ་དེ་འདྲ་བྱས་ནས་ནི་ག་ཚོད་བྱས་ནས་ནི་བསྔོ་བའི་ལེའུ་དེ་གསུངས། མཆོད་པ་བསྔོ་བའི་ལེའུ་གསུངས། ཨ་ནི་ཡལ་ཕྱིན་པ་རེད་ད། འོ་ཡལ་འགྲོ་དུས་ད་མི་གང་ག་གི་དཔེ་འགྱོད་བཤགས་བྱས་ནས་ད་དཔེ་བསགས་སོང་། ང་ཚོས་དཔེ་འདི་བྱས་ཤག་ཟེར། ནོར་ཤག་ཟེར། འོ་དེ་འདྲ་འགྱོད་བཤགས་བྱས། ཨ་ནི་ད་ཁོང་ཕེབས་ཚར་ད་ལུང་ཨ་ནི་ཕེབས་བྱས་ཨ་ནི། ད་གར་སོང་ཆ་མེད་དུ་ཕེབས་རེད་ད། ཨ་ནི་ཐ་མ་ཐ་མ་དེ་ལ་ཡ། ཨ་ནི་ལྷོ་ཕྱོགས་ལ། ལྷོ་ཕྱོགས་ཀྱི་ཡུལ་ཞིག་ལ་ཨ་ནི། ཨོ། དེ་འདྲ་ཞིག་ག་སོང་ལྷོ་ཕྱོགས་ཀྱི། ལྷོ་ཕྱོགས་ཀྱི་ཡུལ་ཞིག་ལ་ཨ་ནི་ཕེབས་བཞུགས་ཤག་ཨ་ནི་ཁོ་ཚོ་ཐོས་འདུག་བ། ཐོས་ནས་ཁོ་ཚོ་མར་ཕྱིན་བྱས། ཨ་ནི། ཡར་ཕེབས་རོགས་བྱེད་དུས་ཕེབས་མི་འདུག་ཨ་ད་གང་ཅི་ཁོང་ད་ཡལ་ཕྱིན་པ་རེད་བ། ཐོལ་རྒྱག་གི་ཡལ་འགྲོ་དུས་ཨ་ནི་ཁོ་ཚོ་གི་བྲང་ཁང་། ད་གཟིམ་ཤག་དེ་སྔོག་དུས་ཨ་ནི་སྤྱོད་འཇུག་ཆེན་མོ་དང་། ཨ་ནི་བསླབ་བཏུས་བྱས། ཨ་ནི་བསླབ་པ་ཀུན་ལས་བཏུས་པའི་ཚིག་ལེའུར་བྱས་པ་གསུམ་ཡོད་རེད། འོ་དེ་གསུམ་དེ་རག་འདུག་བ། འོ་དེ་གསུམ་དུ་རག་འོ་དེ་འདྲས་རེད། ད་རྣམ་ཐར་མདོར་བསྡུས་དེ་འདྲས་ཅིག་རེད་ད། འོ་ད། དེ་ནས་རབ་ཏུ་བྱུང་བའི་གི། ད་རབ་ཏུ་བྱུང་བ་ཟེར་ད་གིན་ཤེས་ཚར་རེད། ནཱ་ལེནྡྲ་སླེབས་ནས་རབ་ཏུ་བྱུང་ཚར་བ། རབ་ཏུ་བྱུང་ཡིན་ནི་དེ་མེད། ད་སློབ་གཉེར་གནང་དེ་ནས་བཤད་རེད་བ། བྱས་ཙང་རབ་ཏུ་བྱུང་བ་ཟེར་དེ་ངོ་མཚར་ཅན་གྱི་ཡོན་ཏན་ཞིག་ནང་དྲངས་འདུག་བ། ད་ངོ་རབ་ཏུ་བྱུང་བ་དེ་ངོ་མཚར་ཅན་གྱི་ཡོན་ཏན་དྲངས་དགོས་ཡ་མི་འདུག་དེ་རབ་ཏུ་བྱུང་དེ་ཞེ་དྲག་ངོ་མཚར་ཡ་གང་ཡང་མི་འདུག་བསམ། ང་ཚོ་འདི་འདྲ་བསམ་སྲིད་ཀྱི་རེད་བ། དེ་འདྲ་རང་མ་རེད། རྒྱལ་སྲིད་སྤངས་ནས་རབ་ཏུ་བྱུང་བ་དེ་དངོས་གནས་ཞེ་དྲག་ཁག་པོ་རེད་བ། ཨོ་དེ་འདྲས་ཞིག་མེད་འགྲོ། ཡ་ཡ་ད་དེ་འདྲས་ར་བྱིན་ཅིག་ཅང་། ད་ངས་མར་ཞིག་འགྲོ་བ་ཡིན་ན། ད་དེ་མ་མང་པོ་ཞུ་ཆོག་རེད། ད་དེ་ཞུ་མ་ག་ལེ་ག་ལེ་ཞུ་ཡ་བྱས། དེ་རིང་ད་མ་གོ་བ་བྱས། དེ་རིང་ང་དེ་ཐང་ཏན་ཤེས་ཤག་ཞུ་མ་ག་ལེ་ག་ལེ་ནི། པ་རི་པ་ར་ཤེས་ཀྱི་ཤེས་ཀྱི་བྱས། ད་དེ་རིང་མར་རོབ་ཙམ་འགྲོ་ཡིན་ན། ཨོ་འདི་ཡང་མ་གོ་ཅི་ད་ལས་དེ་ཅི་ཡོད་རེད། ད་སྤྱོད་འཇུག་ཆེན་མོ་ལ། འོ་ད་སྤྱོད་འཇུག་ཆེན་མོ་ལ་འགྲེལ་པ་ག་ཚོད་ཡོད་རེད། འོ་ད་འདི་ཅིག་བཤད་ཡིན་འགྲོ་སོང་། ད་སྤྱོད་འཇུག་ཆེན་མོ་ལ་འགྲེལ་པ་ག་ཚོད་ཡོད་རེད། འོ་རེད། ཨ་ནི་མ་གཞི་ཅིག་དེ་ཞུ་བ་ཡི་གེ་ཅིག་དེ་ཅིག་ལབ་ན་མ་ད་འགྲིག་ས་མ་རེད་ཕལ་ཆེར། ཡི་གེ་ཡ་ཅིག་འགྲོ་ད་ཨ་ནི། ཡི་གེ་ངས་ཞིབ་འཇུག་བྱས་པར་ད། འོ་རེད། འདི་འདུག་བ། ད་རྒྱལ་སྲས་ཞི་བ་ལྷའི་འཁྲུངས་ས་དེ། འདི་ཟེར་ཞུ་བ། རྒྱལ་སྲས་ཞི་བ་ལྷའི་འཁྲུངས་ས་དེ། བུ་སྟོན་རིན་པོ་ཆེས་ཞུས་ན་གསུངས་ན། ལྷོ་ཕྱོགས་ལ་རེད། ལྷོ་ཕྱོགས་ཨ་ནི་ཡུལ་འཁོར་བཟང་པོ་ཟེར་དེ་རེད། ཨ་ནི་བི་བྷུ་ཏི་ཙནྡན་ཡང་གཞན་དག་ཅིག་གསུངས་ཡོད་རེད། ཤཱནྟ་ར་གིས། ཨ་ནི་ཇོ་ནང་ཏཱ་ར་ནཱ་ཐ་གིས་སོའུ་རཱཤྟྲ་ཟེར་ཏེ། སོའུ་རཱཤྟྲ་ཟེར་ཡག་གི་ལུང་པ་དེ་ལ་སྐུ་འཁྲུངས་པ་རེད། འོ་དེ་འདྲ་བཤད་སྲོལ་ཡོད། ད་སོའུ་རཱཤྟྲ་ཟེར་ཡ་དེ་ད་ངས་ཞིབ་ཅིག་ཞིབ་འཇུག་ཞིབ་བྱས་ལ་ཉི་མ་བཞི་ཞིབ་འཇུག་བྱས་རོགས། དེ་རིང་མ་བཤད་ན་གཏན་དུ་འགྲིག་ས་མ་རེད། ད་སོའུ་རཱཤྟྲ་ཟེར་ན་དོན་དག་གཅིག་པ་རེད་དོ། ཡུལ་འཁོར་བཟང་པོ། དེ་ཚུར་བསྒྱུར་ན་ཡུལ་འཁོར་བཟང་པོ། བུ་སྟོན་རིན་པོ་ཆེ་གསུང་ཡ་དེ་གཅིག་པ་གཅིག་རྐྱང་རེད། ཡུལ་འཁོར་བཟང་པོ་ཟེར་དོ། སོའུ་རཱཤྟྲ། རྒྱ་གར་གྱི་སྐད་ལ་སོའུ་རཱཤྟྲ། སོའུ་རཱཤྟྲ་ཟེར་ཡ་དེ་ཨ་ནི་བདེ་མཆོག་གི་གནས་24་ཡོད་རེད་བ། དེ་ནང་གཅིག་རེད་དོ། དེ་ནུབ་ཕྱོགས་ལ་འདུག་ནུབ་ཕྱོགས་ལ་ཡོད་རེད། ཏག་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 ཚང་ཡོད། འགྲིག་ཡོད་རེད། ད་བུ་སྟོན་རིན་པོ་ཆེ་གི་ལྷོ་ཕྱོགས་ལ་ཡོད་གསུངས་རེད། དེ་གཉིས་ཏོག་ཙམ་འགྲིག་གི་མི་འདུག་བ། འགྲིག་གི་མ་རེད། ད་དེ་ནས་ག་རེ་ཟ། ཏཱ་ར་ནཱ་ཐ་གིས་ནུབ་ཕྱོགས་ལ་ཡོད་གསུངས་ཡོད་རེད། འོ་ད་དེ་འདྲ་རེད་ཟེར་རེད། ད་གང་ཅི་སོའུ་རཱཤྟྲ་ཟེར་དེ་དེ་གང་ཏག་ཏག་བྱས་ན་འགྲིག་རེད། དེ་ལ་བཞག་ན་འགྲིག་རེད། ད་དེང་སང་གི་མི་དེ་ཚོ་གིས་ད་ག་རང་རེད་བཤད་ཀྱི་འདུག་བ། དེ་རྒྱལ་སྲས་ཞི་བ་ལྷ་འཁྲུངས་ས་དེ་སོའུ་རཱཤྟྲ་ཟེར་རེད། དེ་བཤད་ཀྱི་འདུག་བ། ད་དེ་ཡིན་རྒྱུ་བྱས་ར་ད་ག་རང་ཡིན་པ་ཆ་བཞག་ད་མ་ཅིག་འགྲོ་དང་ད་དེ་སྒང་ལ་ཞིབ་འཇུག་ཞེ་དྲག་བྱས་ཡིན། ད་མ་གོ་བ་བྱས། ཨ་རེད། ད་དེ་ནས། ཨོ་རེད། ད་སྤྱོད་འཇུག་ཆེན་མོ་འགྲེལ་བ་འདི་ལ། སྤྱོད་འཇུག་ཆེན་མོའི་འགྲེལ་བ་འདི་ལ་ད་རྒྱ་འགྲེལ། རྒྱ་འགྲེལ་11་ཡོད་རེད། ད་འདི་ངས་ཞིབ་ཚགས་ཞིབ་བལྟ་ཡོད་ད། ངས་མ་ངས་ཞིབ་འཇུག་ཞེ་དྲག་བྱས། རྒྱ་འགྲེལ་11་བྱས། བོད་འགྲེལ་འདི་ལ། དངོས་གནས་བྱས་ན་བོད་འགྲེལ། ཨ་རེད། ད་བུ་སྟོན་རིན་པོ་ཆེ་གསུངས་ན། བོད་འགྲེལ་བརྒྱད། བོད་ལ་བརྒྱུད་པའི་བོད་འགྲེལ་བརྒྱད་ཡོད་རེད་གསུངས་ཡོད་རེད། བུ་སྟོན་ཆོས་འབྱུང་ནང་། ད་ཡིན་ན་སྡེ་དགེ་བསྟན་འགྱུར་ནང་ལ་ལྟ་གི་ཡིན་ན། 11་ཡོད་རེད། 11་ཡོད། ད་དེ་ག་རེ་སྣོན་པ་རྒྱག་ཡ་དེ་ག་རེ་ག་རེ་རེད་འདུག་དེ་བརྟག་དཔྱད་བྱེད་ཡ་བྱེད། དེ་བྱས། ད་བུ་སྟོན་རིན་པོ་ཆེ་གསུངས་ན། དངོས་གནས་བྱས་ན་རྒྱ་འགྲེལ་108་ཡོད་རེད། རྒྱ་གར་ལ། སྤྱོད་འཇུག་ཆེན་མོ་ལ་རྒྱ་འགྲེལ་108། ད་ཡིན་ན་བོད་ལ་བསྒྱུར་བ་བརྒྱད་མ་གཏོགས་ཡོད་མ་རེད། དེ་འདྲ་གསུངས་ཡོད་རེད། ད་ཡིན་ནའི་སྡེ་དགེ་བསྟན་འགྱུར་ནང་ལ་བརྩིས་ཡོང་དུས་སྒང་ལ་11་ཏག་ཏག་འདུག་དེ་ནང་ནས་མང་ཆེ་བ་བྱས་སོང་ད། ད་ཇོ་བོ་རྗེ་གིས་མཛད་པ་དེ་ངས་མཇལ་མ་སོང་། དེ་བྱས། ད་བོད་འགྲེལ་ལ་མང་པོ་ཞེ་པོ་ཅིག་རེད་ད། ཆ་ཚང་ད། བོད་དེ་ནང་ཚུད་ཡ་ཁོ་རང་མི་འདུག་ད་ཕལ་ཆེར་ཞེ་པོ་ཅིག་ཡོད་རེད། ངས་བཙལ་བཙལ་ནས་བོད་འགྲེལ་51་འདུག་ད། ང་རང་གི་ཁྲིད་ཤོག་གཉིས་ཡོད་རེད་ད། བསྡུས་པ་གཅིག་དང་རྒྱས་པ་གཅིག་ད་དེ་རིང་འདི་རྒྱས་པ་དེ་རེད་བ། རྒྱས་པའི་ཐོག་ནས་ཞུ་ཡ་རེད་བ། འོ་ད་བསྡུས་པ་དེ་ལ་གླེགས་བམ་གཉིས། རྒྱས་པ་དེ་ལ་གླེགས་བམ་བཞི་ཡོད་རེད་ད། སྤྱོད་འཇུག་ཆེན་མོའི་འགྲེལ་བ་ངས་ཁྲིད་ཤོག་འོ་ད་རྒྱས་པོ་ཞུ་ཡ་རེད། དེ་བྱས། འོ་དེ་འདྲ་བྱས་ན་ད་གང་ཅི་51་འདུག་བོད་འགྲེལ། འོ་དེ་འདྲ་བྱས། ད་དེ་ནང་ནས་དེ་འདུག་ཨ། ད་བོད་འགྲེལ་དང་པོ་དེ་ག་རེ་ཟེར་ན། རྒྱ་འགྲེལ་དང་པོ་དེ་ག་རེ་ཟེར་ན། འོ་ཤེར་འབྱུང་བློ་གྲོས་ཀྱིས་མཛད་པའི། ད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་དེ། ཤེར་འབྱུང་བློ་གྲོས་ཀྱིས་མཛད་པའི་ཨ་ནི། ཤེར་འབྱུང་བློ་གྲོས་ཟེར་ན། པྲཛྙཱ་ཀཱ་ར་མ་ཏི་ཟེར་ད། རྒྱ་གར་ནང་ལ། རྒྱ་སྐད་ལ་པྲཛྙཱ་ཀཱ་ར་མ་ཏི། འོ་ཁོང་གིས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དཀའ་འགྲེལ་ཟེར་ད་དེ་རྩ་ཆེ་ཤོས་རེད་ད། ད་ང་རང་ཚོ་བོད་པའི་གི་བོད་འགྲེལ་རྒྱ་འགྲེལ་མང་པོ་ཅིག་ཁུངས་གཏུགས་ས་ཡོད་ན་མེད་ན་འདི་རེད་ད། འདི་ད་ངའི་འགྲེལ་བ་འདི་གཙོ་བོ་འདི་ལ་གཞི་བཞག་འོ་རེད། འདི་གཙོ་བོ་བྱས་ཡོད་ད། ངའི་འགྲེལ་བ་འདི། འོ་ངའི་འགྲེལ་བ་བྲིས་དུས་སྒང་ལ། བུ་སྟོན་རིན་པོ་ཆེ་གི་འགྲེལ་བ་བྱས། ས་བཟང་མ་ཏི་གི་འགྲེལ་བ། ས་བཟང་མ་ཏི་ཟེར་ན་ཇོ་ནང་རེད། ཇོ་ནང་མཁས་པ་ཆེན་པོ་ཞེ་པོ་ཅིག་རེད། རྗེ་རིན་པོ་ཆེ་གི་བླ་མ་རེད། འོ་ཁོང་གི་འགྲེལ་བ། ཨ་ནི་རྒྱལ་ཚབ་རིན་པོ་ཆེ་འགྲེལ་བ། ད་རྒྱལ་ཚབ་རིན་པོ་ཆེ་འགྲེལ་བ་འདི་ད་དཔེ་མི་སྲིད་རྩ་ཆེན་པོ་རེད། འོ་ད་འདི་གཙོ་བོ་བཞག་ད་འདི་དཔེ་ད་གཞི་ལ་བཞག་ནས་ཨ་ནི། འདི་སྒང་ལ་ཨ་ནི་བུ་སྟོན་རིན་པོ་ཆེ་དང་ས་བཟང་མ་ཏི་དང་། ཨ་ནི་ག་རེ། ཤེར་འབྱུང་བློ་གྲོས་རྒྱ་འགྲེལ་མང་པོ་ཞེ་པོ་ཅིག་ནས་ཚུར་ལེན་བྱས་བྲིས་པ་ད། ད་ག་ཅི་ག་རེ་ཡིན་མིན་ན་ད་རྒྱ་འགྲེལ་དང་པོ་དེ་ཤེར་ཕྱིན་བློ་གྲོས་ཀྱིས་མཛད་པའི་རྒྱ་འགྲེལ་དེ་རེད། ད་དེ་ག་བ་ཡོད་མེད་ཆ་ཚང་བྲིས་འདུག་བ། ངས་ད་དེ་ཀློག་མ་དགོས་པ་བྱས། ད་ཤེར་ཕྱིན་བློ་གྲོས་དེ་ག་དུས་ཚོད་ཕེབས་པ་རེད་ཟེར་ན། ཆིག་སྟོང་མ་རེད། 954 ནས། 950ནས་1300བར་ལ་ཕེབས་རེད། དེ་འདྲའི་ཚོད་དཔག་བྱེད་ཀྱི་འདུག་བ། མཁས་པ་ཚོ་གིས། དེང་སང་གི་མཁས་པ་ཚོ་གིས། ཨོ་དེ་བྱས་ད་དེ་ཚོ་མ་དགོས་པ་བྱས། ད་གཉིས་པ་དེ་ག་རེ་ཟེར་ན། ཨོ་རེད། འདི་ཨེ་ནི་མི་ཤེར་ཕྱིན་བློ་གྲོས་ཀྱིས་མཛད་པའི་འགྲེལ་པ་དེ། རྒྱ་འགྲེལ་ད་ལྟ་ལ་ཞུས་པ་ད། རྒྱ་འགྲེལ་ཡོད་རེད། འདི་རྒྱ་ག་བ་ཡོད་ཟེར་ན། རྒྱ་འགྲེལ་དེ་ག་བ་ཡོད་ཟེར་ན། ཨོ་རེད། འདི་ལ་ལེའུ་བསྔོ་བའི་ལེའུ་གི་འགྲེལ་པ་ཡོད་མ་རེད། བསྔོ་བའི་ལེའུ། ལེའུ་10མ་ལེའུ་དགུ་གི་འགྲེལ་པ་མ་གཏོགས་བསྔོ་བའི་ལེའུ་འགྲེལ་པ་ཡོད་མ་རེད་དེ་ལ། ད་འདི་གི་ལེགས་བཤད་ཆེན་མོ་ཞུ་ཡོད་རེད། ཨེ་ནས་འདི་ག་ས། བི་པི་ལི་ཡོ་ཐི་ཀ་ཟེར་བ། ཨིན་ཌི་ཀ་རྒྱ་གར་གྱི་ཨེ་ནི་གནའ་བོའི་དཔེ་རྙིང་ཉར་ཚགས་སྡེ་ཚན་དུ་ཡོད་པ་སྣང་། འོ་ད་རྒྱ་གར་ལ་ཡོད་ས་རེད་བ། རྒྱ་གར་དཔེ་མཛོད་ཅིག་ན་ཡོད་ཡིན་ཟེར། རྒྱ་གར་གྱི་དཔེ་མཛོད། བི་པི་ལི་ཡོ་ཐི་ཀ་ཨིན་ཌི་ཀ་ཟེར་ཡོད་ས་རེད་ད་འདི། འོ་དེ་ནི་ཉར་ཚགས་དཔེ་རྙིང་ཉར་ཚགས། འོ་གནའ་བོའི་དཔེ་རྙིང་ཉར་ཚགས་སྡེ་ཚན་ཟེར་ཡོད་ས་རེད། འོ་དེ་ནང་ལ་ཡོད་ས་རེད། ད་དེ་བྱས་ད་དེ་ལ་འགྲེལ་བཤད་མོ་དེ་ལ་རྩོད་པ་རེ་བྱས་དེ་མ་དགོས་པ་བྱས། ད་གཉིས་པ་དེ་འདི་རེད། རྒྱ་འགྲེལ་གཉིས་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་རྣམ་པར་བཤད་པའི་དཀའ་འགྲེལ། མཛད་བྱང་དང་འགྱུར་བྱང་མེད་ན། འདི་ལ་མཛད་བྱང་དང་འགྱུར་བྱང་མི་འདུག་ཨོ་དེ་དེ་རེད། ད་གསུམ་པ་དེ་དགེ་བ་ལྷ་ཡིས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེགས་པར་སྦྱར་བ། དེ་ཡག་པོ་ཞེ་དྲག་འདུག་ཨོ་དེ་གསུམ་པ་བྱས། ད་དེ་བསྟན་འགྱུར་དེ་ཚོ་བཤད་མ་དགོས་ཤིག་ག་བ་ཡོད་མེད་དེ། དེའི་ལེའུ་10པ་གི་འགྲེལ་པ་འདུག་བ་འདི་ལ། ད་འདི་ག་དུས་ཕེབས་པ་རེད་ཟེར་ན་བི་བྷུ་ཏི་ཙནྡྲ། བི་བྷུ་ཏི་ཙནྡྲ་དང་དུས་མཚུངས་པ་ཕལ་ཆེར་བྱོན་ཡོད་ས་རེད། ཨོ། བི་བྷུ་ཏི་ཙནྡྲ་ཟེར་ཡ་དེ་བོད་ལ་ཕེབས་རེད་ད། བོད་མར་པ་ལོ་ཙཱ་བ་དང་ཁོང་ཚོ་ཁོང་རྣམ་པ་ཕལ་ཆེར་དུས་ཐོག་གཅིག་པ་འདྲ་བོ་རེད། ཨོ་དེ་རེད། དེའི་ཕྱིར། ད་བཞི་པ་དེ་རྒྱ་འགྲེལ་བཞི་པ་དེ་ནག་པོ་པའམ་ཀྲིཤྣ་པ། ཀྲིཤྣ་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་རྟོགས་པར་དཀའ་བའི་གནས་གཏན་ལ་འབེབས་པའི་གཞུང་ཟེར་དེ་རེད། དེ་ཡང་ཡག་པོ་འདུག་དེ་ཡང་ཡག་པོ་འདུག་ལ་ནག་པོ་པ་ཟེར་ན་ནག་པོ་ཟེར་ན་ཀྲིཤྣ་ཟེར་དེ་རེད་ད་བསྒྱུར་ན། ཀྲིཤྣ་ཟེར་དེ་ཚུར་བསྒྱུར་བ་ཡིན་ན་ནག་པོ་ཟེར་ནག་པོ། བོད་སྐད་ནང་། དེའི་ཕྱིར་ད་འདི་ལ་མ་དགོས་པ་བྱས་དེ་མང་པོ་ཞུ་གི་འདུག་བ། ག་རེ་ཟེར་ན་རྒྱ་གར་གྱི་མཁན་པོ་པཎྜི་ཏ་ཀྲིཤྣ་པ་དང་། བོད་ཀྱི་ལོ་ཙཱ་བ་ཆོས་ཀྱི་ཤེས་རབ་ཀྱིས་བསྒྱུར་ཞེས་པ་ཞིག་ན། ཤེལ་དཀར་ལོ་ཙཱ་བ་ཆོས་ཀྱི་དབང་ཕྱུག་དང་དུས་མཚུངས་པར་བྱོན། ད་འདི་ཡང་བོད་ལ་ཕེབས་ཡིན་ས་རེད་བ། ཨོ་ཀྲིཤྣ་པ་ཟེར་ཡ། ཨོ་དེ་བྱས་ད། ད་འདི་ལ་མང་པོ་འདུག་དེ་མ་དགོས་པ་བྱས་དེ་བཤད་དེ་གཞུག་མ་ག་ལེ་ག་ལེ་གཟིགས། ད་ལྔ་པ་དེ་རྒྱ་འགྲེལ་ལྔ་པ་དེ་བཻ་རོ་ཙ་ན་རཀྵི་ཏའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དཀའ་འགྲེལ་ཟེར་དེ་རེད། དེ་ཞེ་དྲག་ཡག་པོ་འདུག་དེ་ཞེ་དྲག་ཡག་པོ་འདུག་དེ་ལ་ལེའུ་10ཀ་གི་འགྲེལ་བ་འདུག་འདི་ག་འདྲ་བྱས་ཟེར་ན། ཨོ་ད་ལྟ་ཤེར་ཕྱིན་བློ་གྲོས་ཀྱིས་དེ་དཀའ་འགྲེལ་དེ་བསྡུས་རུ་བཏང་བའི་བཟོ་འདྲ་ཅིག་གོ་བདེ་རུ་བཏང་བའི་བཟོ་འདྲ་ཅིག་འདུག་བཻ་རོ་ཙ་ན་རཀྵི་ཏ་ཟེར་ན། རྣམ་སྣང་གང་ཚོགས་དེ་འདྲ་ཞིག་གྱུར་འདུག་བ། ཐོགས་མེད་བཟང་པོ་གི་རྒྱལ་སྲས་ཐོགས་མེད་བཟང་པོས། ཇོ་ནང་ལོ་ཙཱ་བ་བློ་གྲོས་དཔལ་བཟང་གིས་སྤྱོད་འཇུག་གི་འགྲེལ་པ་ནང་ལ། རྣམ་པར་སྣང་མཛད་གསུང་བ་ཟེར་བསྒྱུར་ཤག་དེ་ཕལ་ཆེར་འདི་ཡིན་ས་རེད། རྣམ་པར་སྣང་མཛད་གསུང་བ་ཟེར་དེ་ཕལ་ཆེར་ཡག་ག་མེད་འགྲོ་དྲན་འདུག་བཻ་རོ་ཙ་ན་རཀྵི་ཏ་ཟེར་ན། དེ་བི་ཀྲ་མ་ལ་ཤཱི་ལའི་པཎྜི་ཏ་ཆེན་པོ། བཻ་རོ་ཙ་ན་རཀྵི་ཏ་ཞེས་དེ་གའི་བཀའ་འགྱུར་དང་ཟེར། ད་དེ་བི་ཀྲ་མ་ཤཱི་ལ་གི་ནི་པཎྜི་ཏ་ཞིག་ཡིན་པ་རེད་བ། འདི་ཡང་ནི་མཁན་པོ་ཁ་ས་ང་རང་ཚོ་ད་བོད་ཀྱི་མཁས་གྲུབ་ཆེན་པོ་ཁྱུང་པོ་རྣལ་འབྱོར། ཁྱུང་པོ་རྣལ་འབྱོར་གྱི་ནི་བླ་མ་རེད་འདུག་བ། ཁྱུང་པོ་རྣལ་འབྱོར་ཟེར་དེ་བཀའ་བརྒྱུད་ལ་གཉིས་འདུག་བ། ཤངས་པ་བཀའ་བརྒྱུད་དང་དྭགས་པོ་བཀའ་བརྒྱུད། དྭགས་པོ་བཀའ་བརྒྱུད་དེ་ད་མར་པ་ལོ་ཙཱ་བ་ནས་མར་བརྒྱུད་རེད་བ། མར་པ་ལོ་ཙཱ་བ་ནས་མར་བརྒྱུད་བྱས་ཨ་ནི་དྭགས་པོ་རིན་པོ་ཆེ་ནས་མར་བརྒྱུད་པ་དེ་ལ་དྭགས་པོ་བཀའ་བརྒྱུད། ཨ་ནི་ཁྱུང་པོ་རྣལ་འབྱོར་ནས་བརྒྱུད་པ་དེ་ལ་ཤངས་པ་བཀའ་བརྒྱུད་གཉིས་ཡོད་ད། བཀའ་བརྒྱུད་གཉིས་འདུག་བ། དེ་ནས་ཤངས་པ་བཀའ་བརྒྱུད་ཀྱི་སྲོལ་གཏོད་པ་དེ་རེད། ཨོ་དེ་རེད། ཨོ་དེ་དང་དུས་མཚུངས་པ་བྱོན་འདུག་བ། ཨོ་ད་ལྟ་དེ་བཻ་རོ་ཙ་ན་རཀྵི་ཏ་ཟེར་དེ། ཨོ་དེ་རེད་ཤག་ཁོང་གི་བླ་མ་རེད་ལ། ཁོང་གི་བླ་མ། མཁས་གྲུབ་ཁྱུང་པོ་རྣལ་འབྱོར་གྱི་བླ་མ་རེད་ཤག་ད་དྲུག་པ་དེ་སྤྱོད་འཇུག་གི་ཤེས་རབ་ལེའུའི་དཀའ་འགྲེལ། པཎྜི་ཏ་མི་མཉམ་ཁོལ་པོ་དང་། ལོ་ཙཱ་བ་ལམ་སྟོན་ཤེས་རབ་བསྒྱུར་དེ་བྱས། ད་དེ་ལ་འགྲེལ་བཤད་རྒྱག་ཡ་མི་འདུག་ད་བདུན་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ཤེས་རབ་ལེའུ་དང་། བསྔོ་བའི་ལེའུ། དཀའ་འགྲེལ་མཛད་བྱང་དང་འགྱུར་བྱང་མེད་པ་ཞིག་དེ་འདྲས་བྱས། ད་བརྒྱད་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དོན་36་ཏུ་བསྡུས་པ། དེ་འདྲས་ཞིག་འདུག་ད་དགུ་པ་དེ། གསེར་གླིང་གི་བླ་མ་ཆོས་སྐྱོང་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དོན་བསྡུས་པ། དེ་བྱས། ད་10་པ་དེ། བི་བྷུ་ཏི་ཙནྡྲ། ཙནྡྲའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི། སྤྱོད་པ་ལ་འཇུག་པའི་འགྲེལ་པའི། དགོངས་པའི་འགྲེལ་པ། ཁྱད་པར་གསལ་བྱེད། ད་འདི་ཞེ་དྲག་ཡག་པོ་ཡོད། ད་འདི་ཞེ་དྲག་ཡག་པོ་འདུག་ད་འདི་ངས་ཁུངས་བཅོལ་ས་ཡོད་ན་མེད་ན་གཅིག་འདི་རེད། འདི་རང་འགྱུར་རེད་ཤག་དེ། ཨོ་འདི་བྱས། ད་དེ་ནས་མར་ཅིག་ད་དེ་ལ་མི་དགོས་བྱས། འགྲེལ་བཤད་མང་པོ་མི་དགོས་བྱས། ངས་འགྲེལ་བཤད་མང་པོ་ཞིག་བྲིས་འདུག་མི་དགོས་བྱས་ད། ད་11་པ་དེ་ཇོ་བོས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བཤད་པ་ཟེར་ཞིག་འདུག་འོ་ད་དེ་མཇལ་མ་སོང་། དེ་མཇལ་མ་སོང་། འོ་དེ་མཇལ་མ་སོང་། འོ་ད་དེ་སྡེ་དགེ་བསྟན་བཅོས་ནང་ཡོད་གསུངས་ཤག་དེ་མཇལ་མ་སོང་། ད་རྒྱ་འགྲེལ་དེ་དག་གི་ནང་ནས་ད་ཡག་ཤོས་དེ་ག་རེ་རེད། རྒྱ་འགྲེལ་དེ་དག་གི་ནང་ནས་ཡག་ཤོས་འདི་ཡང་གལ་ཆེན་པོ་རེད། ད་གཞུག་མ་དཔེ་ཆ་ལྟ་དུས་རྒྱ་འགྲེལ་དེ་ཚོ་ཡིན་གཅིག་མིན་གཅིག་ཀློག་དགོས་རེད། ཀློག་དགོས་རེད། འོ་དེ་རེད། ད་དེ་ནང་ནས་རྒྱ་འགྲེལ་ནང་ནས་ཡག་ཤོས་དེ་ག་རེ་རེད་ཟེར་ན་ཤེར་འབྱུང་བློ་གྲོས་ཀྱི་དཀའ་འགྲེལ་དེ་རེད། དེ་ནས་བི་བྷུ་ཏི་ཙནྡྲ་གི་འགྲེལ་པ་དེ་བྱས། ཨ་ནི་བཻ་རོ་ཙ་ན་རཀྵི་ཏའི་སྤྱོད་པ། འོ་སྤྱོད་འཇུག་གི་འགྲེལ་པ་བྱས། དགེ་བ་ལྷ་ཡི་འགྲེལ་པ་དེ་བྱས། ད་འདི་བཞི་དེ་དཔེ་གལ་ཆེན་པོ་རེད། གཞུག་མ་གཟིགས་ཀྱི་ཡིན་ན་འདི་བཞི་དེ་ལྟ་དགོས་རེད། དེའི་ནང་ནས་ཀྱང་ཤེར་འབྱུང་བློ་གྲོས་དང་། བི་བྷུ་ཏི་བྱས། ཨ་ནི་བི་བྷུ་ཏི་ཙནྡྲ་བྱས། ཨ་ནི་བཻ་རོ་ཙ་ན་གི་འགྲེལ་པ་དེ། དེ་རྣམས་ཀྱི་ཆེས་ཕུལ་དུ་བྱུང་བ་ཡིན་པས་གཙོ་བོ་བལྟ་དགོས་སོ། འོ་དེ་འདྲ་ཞིག་འདུག་བ། འོ་དེ་འདྲ་ཞིག་རེད་ད། ད་དེ་རྒྱ་འགྲེལ་སྐོར་དེ་རེད། དེ་ཚོ་ཡང་གནད་འགག་ཆེན་པོ་རེད་ད། གཞུག་མ་ཨ་ནི་དཔེ་ཆ་ལྟ་དུས། འོ་དཔེ་ཆ་ག་རེ་ག་རེ་ལྟ་དགོས་ན་བསམ་ན། འོ་དེ་གས་དེ་གཟིགས་དགོས་རེད། དེ་གས་དེ་གཟིགས་ཐུབ་ན་ཨ་ནི་དངོས་གནས་ཀྱི་གཏིང་ཟབ་པོ་ཞེ་དྲག་ཡག་པོ་ཡོད་རེད། ད་ངས་ད་བོད་འགྲེལ་བྱས་ན། འོ་བཀའ་གདམས། བཀའ་གདམས་པའི་དགེ་བཤེས་ཤཱཀྱའི་དགེ་སློང་བྱང་ཆུབ་གྲགས་ཀྱིས་མཛད་པའི་སྤྱོད་འཇུག་གི་ཊཱི་ཀ་གཅིག་བྱས། ཨ་ནི་བཀའ་གདམས་པའི་དགེ་བཤེས་ཕྱྭ་པ་ཆོས་ཀྱི་སེང་གེས་མཛད་པའི་སྤྱོད་འཇུག་གི་འགྲེལ་པ། ད་གསུམ་པ་དེ། བཀའ་གདམས་པའི་དགེ་བཤེས་སྟག་སྣ་བ་བརྩོན་འགྲུས་སེང་གེས་མཛད་པའི་སྤྱོད་འཇུག་གི་འགྲེལ་པ། ད་དེ་ངས་འགྲེལ་བཤད་མང་པོ་དང་མ་གོ་བ་བྱས། ད་དེ་ནས་ནི་བཞི་པ་དེ། བཀའ་གདམས་པའི་དགེ་བཤེས་གསང་ཕུ་བ་བློ་གྲོས་མཚུངས་མེད་ཀྱིས་མཛད་པའི་སྤྱོད་འཇུག་གི་རྣམ་བཤད། ད་ངས་ཤོག་གྲངས་ག་ཚོད་ཡོད་མེད་ཇི་ལྟར་བྲིས་པ་བྲིས་འདུག་ད་ལྔ་པ་དེ་བཀའ་གདམས་པའི་དགེ་བཤེས་དབང་ཕྱུག་རིན་ཆེན་གྱིས་མཛད་པའི་སྤྱོད་འཇུག་གི་སྒྲུང་འགྲེལ། ད་དེ་སྤྱོད་འཇུག་གི་སྒྲུང་ཡོད་རེད། སྒྲུང་། ད་ངས་ཡང་དེ་ནས་བྲིས། དེ་ནས་ཞིག་བྲིས་ཡོད། དེ་བྱས། ལས་འབྲས་གསལ་བའི་མེ་ལོང་ཟེར་བྱས། ད་དྲུག་པ་དེ་བཀའ་གདམས་པའི་དགེ་བཤེས་གྲོ་སྟོན་བདུད་རྩི་གྲགས་ཀྱིས་མཛད་པའི་སྤྱོད་འཇུག་གི་འགྲེལ་པ་བྱས། ད་བདུན་པ་དེ་ས་སྐྱའི་རྗེ་བཙུན་བསོད་ནམས་རྩེ་མོས་མཛད་པའི་སྤྱོད་འཇུག་གི་འགྲེལ་པ། དེ་ཚོ་ཞེ་དྲག་ཡག་པོ་འདུག་མདོར་བསྡུས་རེད་ཤག་ཡིན་ནའི་ཞེ་དྲག་ཡག་པོ་རེད། ཧ་ལས་པ། དེ་བྱས། ད་དེ་ཚོ་འགྲེལ་བཤད་མང་པོ་ཞིག་བྱས་ཏེ་མ་གོ་བ་བྱས། ད་དེ་ནས་ས་སྐྱའི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་པའི་སྤྱོད་འཇུག་གི་འགྲེལ་པ། ད་དེ་ཚོ་གཅིག་པ་གཅིག་པ་རེད། ད་དེ་ནས་ཨ་ནི་དགུ་པ་དེ། བུ་སྟོན་རིན་ཆེན་གྲུབ་ཀྱིས་མཛད་པའི་སྤྱོད་འཇུག་གི་འགྲེལ་པ། ག་ཚོད་བྱང་ཆུབ་ཀྱི་སེམས་གསལ་བར་བྱེད་པ་ཟླ་བའི་འོད་ཟེར། དེ་ཞེ་དྲག་ཡག་པོ་འདུག་ད་དེ་སྤུས་དག་ཤོས་རེད། སྤུས་དག་ཤོས་གཅིག་རེད། ཤིན་ཏུ་ལེགས་ལབ་འདུག་ངས། དེ་ཚིག་དོན་གཉིས་ཀའི་ཆ་ནས་ཤིན་ཏུ་ལེགས། གཙོ་བོ་དེ་ཡི་ཁོང་གི་གཞི་བཅོལ་ས་དེ་ཤེར་འབྱུང་བློ་གྲོས་འགྲེལ་པ་དེ་རེད་ཤག་ད་དེ་ནས་10་པ་དེ། བུ་སྟོན་རིན་པོ་ཆེ་གིས་མཛད་པའི་སྤྱོད་འཇུག་གི་བསྡུས་དོན་བྱས་པ་རེད། ཡང་ཉུང་ཉུང་བྱས་དེ་བྱས། ད་11་པ་དེ་བཀའ་གདམས་ ག་ས་ཀུན་མཁྱེན་མཚོ་སྣ་བ་ཤེས་རབ་བཟང་པོས་མཛད་པའི་སྤྱོད་འཇུག་དཀའ་འགྲེལ་ད་དེ་བརྗེད་མ་སོང་། ད་12པ་དེ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་སྤྱོད་འཇུག་གི་འགྲེལ་པ། ད་དེ་ཞེ་དྲག་ཡག་པོ། ད་དེ་ཧ་ལས་པ་ཞིག་རེད། ཧ་ལས་པ། རྒྱལ་ཚབ་རིན་པོ་ཆེ་གི་དར་ཊིཀ་གི་གཞི་བཅོལ་ས་གཙོ་བོ་དེ་འདི་རེད་ཤག་དེ་བྱས། ད་13པ་དེ། མ་ཏི་པཎ་ཆེན་བློ་གྲོས་རྒྱལ་མཚན་ནམ་ས་བཟང་མ་ཏི། ད་རྗེ་རིན་པོ་ཆེ་གི་བླ་མ་དེ་རེད། ཇོ་ནང་ས་བཟང་མ་ཏི་ཞུ་ཡ་དེ། དཔེ་མི་སྲིད་པའི་ཞེ་དྲག་ཡག་པོ་འདུག་དེ། ད་འདི་དེ་གཉིས་དེ་འདི་གསུམ་དེ་ཞེ་པོ་ཅིག་ཡག་པོ་རེད། བུ་སྟོན་བྱས། བུ་སྟོན་རིན་པོ་ཆེ། རྒྱལ་སྲས་ཐོགས་མེད་བཟང་པོ། ས་བཟང་མ་ཏི། འགྲེལ་པ་གསུམ་དེ་ཡིན་གཅིག་མིན་གཅིག་བལྟ་དགོས་ཡ་རེད་ཤག་རྗེ་རིན་པོ་ཆེ་བླ་མ་རེད། དེ་བྱས། ད་14པ་དེ། དེས་མཛད་པའི་སྤྱོད་འཇུག་གི་བསྡུས་དོན། ས་བཟང་མ་ཏིས་མཛད་པའི་སྤྱོད་འཇུག་གི་བསྡུས་དོན་བྱས་འདུག་ད་15པ་དེ་ཇོ་ནང་ལོ་ཙཱ་བ་བློ་གྲོས་དཔལ་གྱིས་མཛད་པའི་སྤྱོད་འཇུག་ཅིག་འགྲེལ་པ་བྱས། ད་16པ་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་མཛད་པའི་ཨ་ནི་སྤྱོད་འཇུག་གི་འགྲེལ་པ། འདི་ས་སྐྱ་ཁྲི་འཛིན་14པ་དེ་རེད་འདུག་འོ་དེ་བྱས། ད་རྗེ་བཙུན་རེད་མདའ་བ་དང་། རྗེ་ཙོང་ཁ་པ་ཆེན་པོའི་ཆོས་འབྲེལ་གསན་ཡུལ་གྱི་བླ་མ་ཞིག་འོ་དེ་རྗེ་ཙོང་ཁ་པའི་དེ་ཁ་ས་བླ་མ་རེད་འདུག་རྗེ་ཙོང་ཁ་པའི་དེ་སྐུ་མདུན་ནས་ཆོས་གསུང་ཆོས་ཞུས་འདུག་འོ་དེ་བྱས། ད་ཨ་ནི་མང་པོ་བྲིས་འདུག་སྟེ་ད་དེ་རིང་མི་དགོས་པ་བྱས། ད་17པ་དེ། ཡང་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བསྡུས་དོན་བྱས། ད་དེ་ནས་18པ་དེ། ད་དེ་ངས་དེ། དགེ་ལུགས་དང་བཀའ་གདམས་བྲིས་འདུག་བ། དེ་གནད་འགག་ཡོད་ད། ས་སྐྱ་དེ་འདྲ་རེ་རེ་བྲིས་འདུག་བ། རྙིང་མ་ཡིན་རྙིང་མ་བྲིས་ཡོད་རེད། ད་རྗེ་བཙུན་ཙོང་ཁ་པ་ཆེན་པོའི་གི་ཨ་ནི་སྤྱོད་འཇུག་གི་ཤེས་རབ་ལེའུའི་ཟིན་བྲིས། ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཞེ་པོ་ཅིག་སྤུས་དག་པོ་རེད། དེ་བྱས། ད་19པ་དེ། ཡང་ཤེས་རབ་ལེའུའི་ཊཱི་ཀ་བློ་གྲོས་གསལ་བ་ཟེར་ཞིག་འདུག་ད་དེ་རྗེ་རིན་པོ་ཆེ་གི་ཕལ་ཆེར་མ་ཤེས་དེ་མི་ཤེས། སྤྱོད་འཇུག་གི་ཟིན་བྲིས་འདེབས་པ་པོ་མི་གསལ། རྗེ་ཡི་གསུང་བཀྲ་ཤིས་ལྷུན། རྗེ་ཡི་གསུང་ནང་འདུག་བ། ད་ཟིན་བྲིས་འདེབས་པ་པོ་དེ་སུ་ཡིན་མིན་དེ་གསལ་པོ་མི་འདུག་དེ་བྱས། དེ་ནས་རྒྱལ་ཚབ་དར་མ་རིན་ཆེན་གྱིས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་རྣམ་བཤད་རྒྱལ་སྲས་འཇུག་ངོགས། ད་དེ་ཞེ་པོ་ཅིག་རེད་ད། ད་རྒྱལ་པོ་ལྟ་བུ། ད་གིན་བུ་སྟོན་རིན་པོ་ཆེ་གིས་གཅིག་བྱས། ཨ་ནི། རྒྱལ་སྲས་ཐོགས་མེད་བཟང་པོ་གིས་གཉིས་བྱས། དེ་ནས་ས་བཟང་མ་ཏི་གིས་གསུམ་བྱས། རྒྱལ་ཚབ་རིན་པོ་ཆེ་བཞི། ད་ཧ་ལས་པ་རེད། ཧ་ལས་པ། ད་རྒྱལ་ཚབ་རིན་པོ་ཆེ་དེ་ལེའུ་10པ་ལེའུ་9པ་སླེབས་སོང་ན་རྒྱལ་ཚབ་རིན་པོ་ཆེ་འདི་ལ་ས་དགེ་བཀའ་རྙིང་སུ་ཡིན་ན་ཡང་དེ་མ་བསྟེན་པར་འགྲོ་ས་ཡོད་མ་རེད་ད། ཞེ་པོ་ཅིག་རེད། འདི་འདུག་བ། འདི་འགྲེལ་པ་ཐམས་ཅད་ཀྱི་ནང་ནས་གྲགས་ཆེ་ཤོས་ཅིག་ཡིན་ལ། འདི་གཙོ་བོ་རྒྱལ་སྲས་ཐོགས་མེད་བཟང་པོའི་འགྲེལ་པ་ལ་གཞི་བྱས་པ་སྣང་ལ། འདི་ལ་ཁྱད་ཆོས་མང་དུ་ཡོད་ཀྱང་འགའ་ཞིག་བརྗོད་ན། ཁྱད་ཆོས་དང་པོ་དེ། ཁྱད་ཆོས་དང་པོ་ག་རེ། དར་ཊིཀ་གི་ཁྱད་ཆོས་དང་པོ་དེ། ཚིགས་བཅད་རེ་རེ་བཤད་ཟིན་པ་ན་མཇུག་ཏུ་ཚིགས་བཅད་དེའི་གནད་ཡོངས་སུ་བསྡུས་པའི་མཇུག་སྡོམ་རེ་རེ་གསུང་སྲོལ་ཡོད་པ་དེ་ཡིན། ཚིགས་བཅད་རེ་རེ་གསུངས་ས་དེ་དུས་འོག་དེ་གནད་འགག་རྡོག་རྡོག་ཅིག་གསུངས་ཡོད་རེད། དཔེར་ན་ངས་ལབ་དོ། རྩ་ཚིག་ལེའུ་དང་པོའི་རྩ་ཚིག་30པ་ལས། གཏི་མུག་ཀྱང་ནི་སེལ་བྱེད་པ། དད་དང་དགེ་མཚུངས་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲ་ག་ལ་ཡོད། ཅེས་པའི་ཐད་ཀྱི་དར་ཊིཀ་ལས། དེའི་བྱས་པའི་བསོད་ནམས་དེ་འདྲ་བ་སྟེ་མཉམ་པའང་ག་ལ་ཡོད་དེ། མེད་པས་བྱང་ཆུབ་ཀྱི་སེམས་ལ་འབད་པར་བྱའོ་གསུངས་འདུག་བ། འོ་དེའི་གནད་འགག་དེ་དེ་འདྲའི་གསུང་མཁན་ཞེ་དྲག་ཡོད་མ་རེད། དེ་སྡོམ་རྒྱབ་ཐུབ་མཁན་ཞེ་དྲག་ཡོད་མ་རེད། འགྲེལ་པ་མང་ཆེ་ནང་ལ། སེམས་མང་ཉུང་ལྟར་ན་རྒྱལ་ཚབ་རིན་པོ་ཆེ་དེ་ཉུང་ཉུང་མ་གཏོགས་ཡོད་མ་རེད། གནད་འགག་ཞེ་པོ་ཅིག་འདུས་ཡོད་ད། ཧ་ལས་པ་ཧ་ལས་པ། ཧ་ལས་པ། མེད་པས་བྱང་ཆུབ་ཏུ་སེམས་བསྐྱེད་པ་ལ་འབད་པར་བྱའོ་ཟེར་ཏེ་སྡོམ་རྒྱབ་འདུག་དེ་འདྲའི་སྡོམ་རྒྱབ་ཐུབ་མཁན་ཡོད་མ་རེད་ཞེ་དྲག་དེ་རེད་ཁྱད་ཆོས་དང་པོ་དེ། ད་ཁྱད་ཆོས་གཉིས་པ་དེ་ག་རེ་ཟེར་ན། འདི་ནི་གཞུང་དོན་ལ་གོང་བསྒྲིགས་པའི་གོ་བ་གཏིང་ཚུགས་པ་ཞིག་མེད་ན་སུ་ཐོས་འདོད་ཀྱིས་མི་ཐོན་ནོ་ཟེར་འདུག་བ། ད་ཁྱད་ཆོས་གཉིས་པ་དེ་ག་རེ་ཟེར་ན། ལེའུ་9པ་དེ་ཤེས་རབ་ཀྱི་ལེའུའི་བཤད་པ། བཤད་པ་མཛད་སྐབས་ས་དགེ་བཀའ་རྙིང་གི་འགྲེལ་བཤད་ཐམས་ཅད་ཀྱི་དར་ཊིཀ་ལ་བརྟེན་ནས་མཛད་དེ། ད་ཤེས་རབ་ཀྱི་ལེའུ་གི་སྒང་སླེབས་ཡོང་དུས་སྒང་ལེའུ་9པ་དེ་མི་གང་ག་དར་སི་གློད་འགྲོ་ད། འགྲེལ་བཤད་གང་ག་དར་སི་རྒྱབ་འགྲོ་ད། དེ་རྒྱལ་ཚབ་རིན་པོ་ཆེར་བརྟེན་འགྲོ། དཔེར་ན་རྙིང་མའི་ ད་དཔལ་སྤྲུལ་རིན་པོ་ཆེ་གིས་དེ་མར་གསུང་ཆོས་གནང་དུས་རྒྱལ་སྲས་ཤེས་རབ་ལེའུ་སླེབས་དུས་རྒྱལ་ཚབ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་ཁྲིད་གནང་ཡོད་རེད། དེ་ག་འདྲ་ཁྲིད་པའི་རྒྱུ་མཚན་ག་རེ་ཟེར་ན་འདི། ཤེས་རབ་ལེའུ་རྒྱལ་ཚབ་ཁ་ས་རྙིང་མའི་རྫ་དཔལ་སྤྲུལ་རིན་པོ་ཆེས་ཀྱང་། འདི་ཡི་འཆད་ཁྲིད་མཛད་པ་ན་ཤེས་རབ་ལེའུ་རྒྱལ་ཚབ་ཆོས་ཀྱི་ད་ཏིག་མཛད་དགོས་པ་གསུངས་ཏེ། ཁོང་གི་དངོས་སློབ་ཐུབ་བསྟན་ཆོས་ཀྱི་གྲགས་པའི་སྤྱོད་འཇུག་འགྲེལ་པ་རྒྱལ་སྲས་ཡོན་ཏན་བུམ་བཟང་ལས། དེ་དག་གི་སྐབས་སུ་ཆོས་རྗེ་རྒྱལ་ཚབ་རིན་པོ་ཆེ་ཐོགས་མེད་པའི་འགྲེལ་པ་གཞིར་བཞག་སྟེ་གཞིར་བཞག་བསྟན། འགྲེལ་པ་གཞན་འགའི་འཆད་ཚུལ་ཅི་རིགས་པ་དང་། ཤེར་ལེའི་སྐབས་སུ་ད་ཏིག་ལྟར་འཆད་ཚུལ་རྣམས་ཀྱང་རིགས་དེ་བཞིན་དུ་བཤད་ན་ལེགས་ཚུལ་བཅས་བྱས་ཙང་དེ་འདུག་བ། འོ་དེ་འདྲས་བྱས། བྱས་ཙང་འདི་ལེའུ་10པ་ལེའུ་9པ་སླེབས་ཚར་དུས་ད་རྒྱལ་ཚབ་རིན་པོ་ཆེ་འདི་ལ་མ་བསྟན་པ་དེ་ཞེ་དྲག་ཁག་པོ་རེད། དེ་འདྲས་བྱས། ད་ཁྱད་ཆོས་གསུམ་པ་དེ། ལེའུ་རེ་རེའི་རྫོགས་མཚམས་སུ་ཚིགས་བཅད་གཅིག་གི་ནང་དུ་ལེའུ་དེའི་དོན་མ་ལུས་པ་ཡོངས་སུ་རྫོགས་པ་བློར་ལམ་གྱིས་འཆར་ནུས་པའི་དོན་བསྡུས་ཚུལ་དུ་ཚིགས་བཅད་རེ་གསུང་སྲོལ་ཡོད་པ་དེ་ནི་དམིགས་བསལ་གྱི་ཁྱད་ཆོས་ཤིག་སྟེ། དཔེར་ན་ད་ཏིག་ལེའུ་དང་པོའི་མཇུག་ཏུ། དལ་འབྱོར་མི་ལུས་ཐོབ་པའི་བཤེས་སྤྲིང་དག། བྱང་ཆུབ་སེམས་གཉིས་འབད་པས་བསྒོམ་པ་ནི། དལ་འབྱོར་རྟེན་ལ་སྙིང་པོ་ལེན་པའི་མཆོག། སྔོན་དུ་སེམས་དེའི་ཕན་ཡོན་འབད་པས་བསྒོམ། ཟེར་ཐོག་སྡོམ་རྒྱབ་འདུག་བ། འདི་སྡོམ་རྒྱབ་ཐུབ་མཁན་ཞེ་དྲག་ཡོད་མ་རེད་ད་དེ། ཨོ། ལེའུ་རེ་རེ་རྒྱབ་སྡོམ་རེ་རྒྱག་རེད། དེ་སྡོམ་དེ་མཁས་པ་ཆེན་པོ་ཞེ་པོ་ཅིག་ནི་མར་རྒྱབ་ཐུབ་མ་རེད། སྤྱོད་འཇུག་འགྲེལ་པ་བྲིས་ཚིག་ལྟ་བུའོ། རྗེ་བླ་མས་སྔགས་རིམ་ཆེན་མོ་ཡང་དེ་བཞིན་དུ་གསུངས་སོ། རྗེ་རིན་པོ་ཆེས་སྔགས་རིམ་ཆེན་མོ་ནང་ལ་ཡང་ལེའུ་རེ་རེ་ཚར་དུས་ལེའུ་དེ་གི་གནད་འགག་ཡོངས་རྫོགས་དེ་ཕར་རྡོག་རྡོག་བྱས་ནས་གསུངས་ཡོད་རེད། དེ་ཚོ་དེ་འགྲོ་སྟངས་གཅིག་པ་རེད་དོ། དེའི་ཕྱིར། ཨ་ཡ་ད་དེ་ནས་21པ་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་འགྲེལ་པ་དེ་བྱས། 22པ་དེ་རོང་སྟོན་ཤེས་བྱ་ཀུན་རིག་གིས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ཨ་ནི་འགྲེལ་པ་དེ་བྱས། དེ་ལ་ཉུང་ཉུང་མ་གཏོགས་མི་འདུག་ངོས་དེབ་གཉིས་མ་གཏོགས་མི་འདུག་རོང་སྟོན་གྱིས་མཛད་པ་དེ་ནི་ངོས་དེབ་གཉིས་མ་གཏོགས་ཨིན་ཇི་སྐད་ཆ་མ་པེ་ཇི་གཉིས་མ་གཏོགས་མི་འདུག་ད་23པ་དེ་ས་སྐྱའི་སྟག་ཚང་ལོ་ཙཱ་བའི་ཨ་ནི་སྤྱོད་འཇུག་གི་འགྲེལ་པ། དེ་དཔེ་རྒྱུན་ཞེ་པོ་དཀོན་པོ་རེད་དོ། བརྗེད་མ་སོང་། ཨ་ནི་21པ་དེ། རྗེ་ཡི་དངོས་སློབ་སྤྱན་སྔ་བློ་གྲོས་རྒྱལ་མཚན་གྱིས་མཛད་པའི་སྤྱོད་འཇུག་གི་བསྡུས་དོན། ཨ་ནི་25པ་དེ་བཀའ་བརྒྱུད་ཀྱི་དཔའ་བོ་གཙུག་ལག་ཕྲེང་བའི་ཨ་ནི་སྤྱོད་འཇུག་གི་འགྲེལ་པ། སྤྱོད་འཇུག་གི་འགྲེལ་པ་རྣམ་པར་བཤད་པ། ཨོ་དེ་རེད་དེ་བྱས། ཡ་ཡ་ད་དེ་འདྲ་ཡིན་རྒྱུ་ཅིག་ད་དེ་རིང་དེ་ག་བཞག་ཤོག་ཨ་ནི་བདུན་ཕྲག་རྗེས་མ་ལ་ངས་ཁ་སོ་རེད། ངལ་གསོ་ཡག་པོ་ཞིག་བརྒྱབ་བྱས། ཨ་ནི་ང་ཚོ་ལྷོད་ལྷོད་བྱས་ནས་དེ་བྱེད་ཀྱི་ཡིན་ད། ད་དེ་རིང་འདིར་བཞག་ཤོག་ད་དེ་དེ་རིང་རྟེན་འབྲེལ་བྱས་ནས་མར་བྱས་འགོ་ཞིག་བཙུགས་བཞག་ཡོད་ན་ཨ་ནི་བར་ཆད་དེ་ཚོ་གང་ག་ཕར་སེལ་འགྲོ་གི་རེད་བ། སེལ་འགྲོ་གི་རེད། ཨོ་དེ་འདྲ་བྱས། ཨ་ནི་ད་ང་ཚོ་ད་གིན་ཞུས་པ་ནང་བཞིན་ཀུན་སློང་ཡག་པོ་ཅིག་འཁྱེར་བྱས། ཨ་ནི་དངོས་གནས་ང་ད་ང་ཚོ་གང་ག་ཕན་ཚུན་དགེ་རྒན་དང་དགེ་ཕྲུག་གང་གས་དངོས་གནས་ཧུར་ཐག་པ་ཐག་བྱེད་དགོས་བསམ་ཚར་བྱས་དེ་དགོངས་པ་བཞེས་ཤག་ཨ་དེ་བྱས། ཨ་ནི་ག་ས་དེ། ཨ་ནི་ག་ས། འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་དེ་གཞུག་མ་ག་ལེ་ག་ལེ་ཡིན་ད། འདི་ངས་ད་ལྟ་བྲིས་བསྡད་ཡོད། བྲིས་བསྡད་ཡོད། འཇམ་དཔལ་མཚན་བརྗོད་འགྲེལ་པ་འདི་ད་དེ་ཡིན་ན་གཞུག་མ་ཡང་ཁྱེད་རང་ཚོ་དབང་ཆེན་ཐོབ་མེད་ན་ཡོད་མ་རེད་ད། ཡོང་ཡ་ཡོད་མ་རེད། དབང་ཆེན་ཐོབ་མེད་མ་གཏོགས་ཡོད་མ་རེད། ཨ་ནི་དེ་ག་ལ་ངས་འདི་དྲ་ཐོག་ལ་བཞག་གི་མ་རེད་ད། དེ་ཨ་ནི་བཞག་གི་མ་རེད། ཨ་ནི་དེ་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་དེ་ནི་ད་རྒྱལ་བ་རིན་པོ་ཆེ་ཐེངས་གཅིག་མ་གཏོགས་ཕལ་ཆེར་གནང་མྱོང་ཡོད་མ་རེད། རྡ་རམ་ས་ལར་ཐེངས་གཅིག་རང་ཞིག་གནང་སོང་། ཨོ་དེ་དུས་སྒང་ལ་ད་རྒྱལ་མཆོག་གཉིས་པ་དགེ་འདུན་རྒྱ་མཚོ་གིས་ཨ་ནི་འགྲེལ་པའི་སྟེང་ནས་གནང་བ་རེད། ཨོ་ད་དེ་ཐོབ་མཁན་ཉུང་ཉུང་དང་ང་ད་ངའི་འཛིན་གྲྭ་ནང་ནས་ཕལ་ཆེར་ང་གཅིག་པོ་མེད་འགྲོ། གཞན་དག་ཨ་ཡོད། སྐུ་ཞབས་བྱ་དོ་རིན་པོ་ཆེ་གཅིག་ཐོབ་ཡོད་ན་མ་གཏོགས་གཞན་ཡོད་མེད་ད། བྱས་ཙང་དེ་དཀོན་པོ་ཞེ་དྲག་རེད། ཞེ་དྲག་དཀོན་པོ་རེད། རྩ་ཆེན་པོ་ཞེ་པོ་ཅིག་རེད། ཨོ་དེ་འདྲ་རེད། འཇམ་དཔལ་མཚན་བརྗོད་མ་བྱས་ན་ཨ་ནི་སྔགས་གཞན་དག་ཤེས་ཀྱི་མ་རེད་གསུངས་འདུག་བ། དེ་འདྲ་གསུངས་ཤག་ད་དེ་ག་རེ་ཡིན་ན་མི་ཤེས། ད་དེ་གཞུག་མ་ག་ལེ་ག་ལེ་བྱེད་ཡ་བྱེད། ད་ངས་འགྲེལ་པ་དེ་ཆ་ཚང་བྲིས་ཚར་ཡིན་ཙང་ང་ལ་ཞེ་དྲག་གི་ དཀའ་ལས་རྒྱག་དགོས་མེད་ཙང་ནི་གཞུག་མ་དཀའ་ལས་ཞེ་དྲག་ཡོད་མ་རེད། ནི་ཐང་དེ་ཐང་ཆད་དེ་སོས་ཡོང་གི་རེད། ཨ་ནི་ཁྲིད་ཡ་ཡིན་ད། ཡ་ཡ་ནི་ཐུགས་རྗེ་ཆེ། ད་དེ་ག་ཡིན་དེ་རིང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་རྒན་ལགས། ཡ་ཡ། ཨོ་གངས་རི་ར་བའི་ འཁོར་བའི་ཞིང་ཁམས་སུ་ཕན་དང་བདེ་བ། ཨོ་རེ་འབྱུང་བའི་ནི་ཆེ་རེད། བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་ཞིང་། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར།